ནོར་ཝེ་བོད་ཀྱི་རླུང་འཕྲིན་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། བོད་མིའི་སྒྲིག་འཛུགས་ཀྱི་བཀའ་ཤག་སྐབས་15པའི་ལས་དོན་དབུ་འཛུགས་གནང་ནས་ལོ་གཅིག་ཧྲིལ་པོ་འགོར་བའི་དུས་མཚམས་དེ་ལ་ཡ་འདི་ག་རླུང་འཕྲིན་ཁང་ནས་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་དབུས་པའི་བཀའ་བློན་རྣམ་པ་ཡོངས་ལ་འདས་པའི་ལོ་གཅིག་ནང་གི་ལས་དོན་སྐོར་བཅར་འདྲིའི་ལས་རིམ་ཞིག་དབུ་འཛུགས་ཞུས་ཡོད་པ་ལྟར། དེ་རིང་ང་ཚོའི་ལས་རིམ་འདིའི་ཐོག་ལ་ཡ་བོད་མིའི་སྒྲིག་འཛུགས་ཀྱི་དཔལ་འབྱོར་བཀའ་བློན་ཀརྨ་ཡེ་ཤེས་མཆོག་གདན་འདྲེན་ཞུས་ཡོད། སྐུ་ངོ་མཆོག་དེ་རིང་ང་ཚོའི་ལས་རིམ་འདིའི་ཐོག་ཕེབས་པར་ཐུགས་རྗེ་ཆེ་ཞུ་གི་ཡིན། ལགས་སོ། ཐོག་མ་དེ་ནོར་ཝེ་རླུང་འཕྲིན་ཁང་གི་སྤྱི་ཁྱབ་རྩོམ་སྒྲིག་འགན་འཛིན་གཙོས་པའི་ལས་བྱེད་དང་། ཨ་ནི་ལས་རིམ་གསན་གཟིགས་གནང་མཁན་ཚང་མ་ལ་ངས་ཀྱི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན་ལགས། ལགས་སོ། ད་སྐུ་ངོ་ལགས་ཉེ་ཆར་ད་རྒྱ་གར་བྱང་ཤར་ས་ཁུལ་ནང་ལོགས་ལ་ཡ་སྐོར་སྐྱོད་གྲུབ་མ་ཐག་འདྲ་བོ་ཅིག་རེད་ལ། སྤྱི་ཟླ་4པའི་ཟླ་མཇུག་ཏུ་བྱས་བྱས་ཏེ་ད་ས་ཁུལ་ག་པར་ག་པར་ལ་ཕེབས་ཡོད་ན་ལགས། བཀའ་ཤག་སྐབས་15པའི་གི་ད་བཀའ་ཤག་ནང་ཐག་གཅོད་བྱུང་བ་གཞིར་བཟུང་། ཨ་ནི་ང་འགྲོ་ས་དེ་སྒང་ཏོག་བྱས། ཨ་ནི་ར་ཝང་ལ་བྱས། དེ་ག་ནང་བཞིན་ཀ་ལོན་སྦུག་བྱས། ཀ་ལོན་སྦུག་ཁྱབ་ཁོངས་ཨ་ནི་ཨོབ་ལ་པ་རི། ཇེ་སྒང་། དེ་ག་ནང་བཞིན་ཨ་ནི་ས་ལུ་ག་ར་བྱས། དེ་ནས་ཨ་ནི་རྡོ་རྗེ་གླིང་བྱས། ཨ་ནི་སོ་ན་ད་ཁར་ཤང་། མི་རིག་འདི་གའི་ས་ཁུལ་ཚང་མ་ལ་ཨ་ནི་བཀའ་ཤག་གི་དགོངས་པ་གཞིར་བཟུང་གིས་ཨ་ནི་བཀའ་ཤག་ཚབ་ཞུས་བྱས་བྱས་ཆེད་མངགས་ཨ་ནི་སྐོར་སྐྱོད་བྱེད་ཡ་དང་། བཀའ་ཤག་གི་གཏམ་བཤད་ཞུ་དགོས་ཡ་གནད་དོན་འདི་གའི་དང་མི་མང་གི་བདེ་བ་སྡུག་བསྔལ་ལྟ་ཡ་དེ་ལ་ཆེད་མངགས་བཅར་བ་ཡིན་ཞུ་ཡ་ལགས། ལགས་སོ། ཨ་ནི་ས་ཁུལ་འདི་གའི་ནང་ལོགས་ལ་ད་སྐུ་ངོ་ལགས་དཔལ་འབྱོར་བཀའ་བློན་ཡིན་པའི་ཆ་ནས་ཡང་ས་གནས་འདི་གའི་གི་དཔལ་འབྱོར་དང་འབྲེལ་བའི་གི་དྲི་བ་ཡིན་ནའི་རེད། ཡང་དོ་སྣང་ཆེ་ཤོས་འདྲ་ཞིག་གནང་ས་ག་རེ་ཆགས་ཡོད་ན། སྤྱིར་བཏང་ད་ད་རེས་རྩ་བའི་ངའི་འགན་འདི་དཔལ་འབྱོར་གྱི་ལས་ཁུངས་འགན་ང་ལ་ཡོད་དེ། ཡིན་ནའི་བཅར་བའི་སྐབས་སུ་བཀའ་ཤག་སྤྱི་ཡོངས་ཀྱི་ཚབ་ཞུ་དུས་ལྷན་ཁང་ཚང་མས་ཀྱི་འགན་འཁྱེར་ཏེ་བཅར་བ་རེད། སྤྱི་ཡོངས་ཀྱི་ལྷན་ཁང་ཚང་མ་དང་འབྲེལ་བ་ཡོད་པའི་གི་མི་མང་ཚོགས་ཀྱི་བདེ་སྡུག་མི་མང་ཚོགས་ཆེན་ནང་རེད། དེ་ག་ནང་བཞིན་བཞུགས་མོལ་ཚོགས་འདུ་ཚུགས་པའི་སྐབས་སུ་ས་གནས་ཀྱི་དཀའ་ངལ་གང་ཞུ་བ་དེ་ཚང་མ་ཉན་རེད། ད་དཔལ་འབྱོར་ལས་ཁུངས་དང་འབྲེལ་བ་ཡོད་པ་ཐད་ཀར་འདྲ་བོ་ཆ་བཞག་ན། ཨ་ནི་ལག་དེབ་ལྗང་ཁུ་དང་འབྲེལ་བའི་ཐོག་ནས་ནོར་བཅོས་དང་དེ་འདྲའི་རིགས་ལ་དཀའ་ངལ་ཞིག་ངས་གྲ་ལ་ཕྲན་བུ་དེ་འདྲ་ཡོང་གི་འདུག་དེ་ག་ནང་བཞིན་དེ་སྔ་བརྩིས་པ་ཡིན་ན་ཨ་ནི་དཀའ་ངལ་འདི་གའི་ཚང་མ་ད་ཆུང་ཆུང་ཆགས་བསྡད་པ་རེད། ནོར་བཅོས་ཚང་མ་མང་པོ་ཆགས་བྱས་བྱས་སྔོན་མ་སྡེབ་གཅིག་ལ་མང་པོ་སྤུངས་ཡོད་དུས་དཀའ་ངལ་ཆགས་པ་དང་། ཕྱིས་སུ་འདི་གའི་ཚང་མ་ཉུང་ཉུང་ཆགས་བསྡད་པ་རེད། འདི་གཅིག་རེད། དེ་ག་ནང་བཞིན་ཡང་ཉེ་ཆར་ང་ཚོས་ཀྱི་སུད་ཚོང་སྐྱོན་མཁན་བོད་མི་ཚོ་ལ་རོགས་སྐྱོར་གྱི་ལས་གཞི་ཅིག་འགོ་བཙུགས་པ་རེད། ད་འདིའི་བརྒྱུད་ནས་ཡང་འདི་ལྟ་བུའི་རོགས་སྐྱོར་ཡང་ཁུལ་འདི་ལ་ཡོང་མཁན་སུད་ཚོང་མ་ཡིན་པ་ཚོང་གཞན་པ་རྒྱག་མཁན་ལ་དགོས་ཡོད་གསུང་མཁན་དེ་འདྲ་ཡོང་གི་འདུག་ད་འདི་འདྲའི་གི་གནད་དོན་གཉིས་ཙམ་འདྲ་བོ་ཅིག་རེད། དཔལ་འབྱོར་ལས་ཁུངས་དང་འབྲེལ་བ་ཡོད་པ། དེ་མིན་དམིགས་བསལ་དེ་འདྲའི་ཞུ་མཁན་གང་ཡང་མ་བྱུང་ལགས། ལགས་སོ། སྤྱིར་བཏང་ནས་ད་སྐུ་ངོ་ལགས་ཀྱིས་འདས་པའི་ལོ་འདིའི་ནང་ལོགས་ལ་ཡ་ད་ལས་དོན་གཙོ་བོ་གཙོ་བོ་འདྲ་ཞིག་ག་རེ་ག་རེ་གནང་ཡོད་མེད་ངོ་སྤྲོད་ཞིག་གནང་རོགས་གནང་ཞུ་ཡ་ཡིན། ད་སྤྱིར་བཏང་དཔལ་འབྱོར་ལས་ཁུངས་འགན་གཙོ་བོ་འདི་བོད་མིའི་སྒྲིག་འཛུགས་ཀྱི་བང་མཛོད་ལ་ཡ་བདག་པོ་རྒྱག་མཁན་གྱི་འགན་འདི་ཆགས་བསྡད་པ་རེད། བྱས་ཙང་ང་ཐོག་མར་6པའི་ཚེས་1ལ་བཀའ་བློན་ཆགས་པ་དང་། 6པའི་ཚེས་2ནས་དཔལ་འབྱོར་བཀའ་བློན་གྱི་འགན་འཁྱེར་བ་ནས་བཟུང་བྱས། བཀའ་ཤག་གོང་མ་གིས་2016-17ལོའི་གི་སྔོན་རྩིས་གྲོས་ཚོགས་ནས་བཀའ་འཁྲོལ་གནང་བ་འདི་ཚུལ་དང་མཐུན་པར་མཇུག་སྐྱོང་ཞུ་ཡ་དང་། འདི་ཨ་ནི་དམིགས་བསལ་དམིགས་བཀར་ཨ་ནི་དེ་ག་ནང་བཞིན་གྱི་རྒྱུན་གྲོན་བཅས་པ་མཇུག་སྐྱོང་ཞུ་ཡ་ཚང་མ་ཆ་ཚང་མཇུག་སྐྱོང་ཞུས་བྱས་འགྲོ་དང་འགྲོ་བཞིན་པ་རེད། དེ་ག་ནང་བཞིན་ད་2017-18ལོ་གི་བཀའ་ཤག་སྐབས་15གི་ད་དཔལ་འབྱོར་བཀའ་བློན་གྱི་སྔོན་རྩིས་གཏམ་བཤད་དང་པོ་འདི་གྲོས་ཚོགས་ལ་ཕུལ་བ་དང་། ང་ཚོའི་སྔོན་རྩིས་བཀའ་འཁྲོལ་གང་ཞུས་པ་ཆ་ཚང་ཨ་ནི་གཅོག་ཆ་ཧ་ལམ་མེད་པ་ཐོག་ནས་རྒྱབ་གཉེར་གནང་བ་འདི་ཨ་ནི་ད་དཔལ་འབྱོར་ལས་ཁུངས་ཀྱི་ལས་འགན་ཆེན་པོ་ཅིག་བརྩིས་བསྡད་ཀྱི་ཡོད། ཀྱང་དེ་དུས་གཅོག་ཆ་ཁྲ་ལ་ཕྲན་བུ་གཅིག་གཉིས་བྱུང་བ་འདི་ཡང་ཨ་ནི་ཡང་འབྲེལ་ཡོད་ཚོགས་དྲུང་ལས་ཁུངས་ཀྱི་གཅོག་ཆ་འདི་ཚོགས་དྲུང་ལས་ཁུངས་རང་ནས་གཅོག་ཆ་ཞུ་དགོས་ཡོད་གསུངས་པ་ནང་བཞིན་བཅག་པ་རེད་མ་གཏོགས། ང་ཚོ་ཐོག་མའི་གི་ང་ཚོ་འཆར་གཞི་གང་ཕུལ་བ་འདི་ག་ཚང་མ་ལ་གྲོས་ཚོགས་ནས་རྒྱབ་སྐྱོར་ཐོབ་བྱས། ད་འདི་ལས་ཀ་གལ་ཆེ་གཅིག་ཆགས་ཀྱི་ཡོད་རེད་བསམ་འདུག་དེ་ནས་གཉིས་པའི་ཐོག་ནས་ཨ་ནི་ཡང་ལས་ཁུངས་ཁག་གི་རྒྱུན་གྲོན་དང་དམིགས་བཀར་ཕར་ཕུལ་བའི་གི་ཁག་ཅིག་གི་རྒྱུན་གྲོན་ཡང་ང་ཚོས་འགན་འཁྱེར་དགོས་ཀྱི་ཡོད་རེད། ཡང་ཁག་མང་ཚང་མའི་གི་དམིགས་བསལ་ནང་ཡོད་པའི་བཀའ་འཁྲོལ་ཚང་མ་ཨ་ནི་བཀའ་ཤག་གི་དགོངས་པ་གཞིར་བཟུང་གིས་ཨ་ནི་དཔལ་འབྱོར་ལས་ཁུངས་དངུལ་ཐབས་ཤེས་བྱས་པའི་ཐོག་ནས་ལས་ཁུངས་ཁག་ལ་དངུལ་ཕུལ་ཡ་འདི་ག་ཚང་མ་འདས་པའི་རྩིས་ལོ་རྙིང་པ་འདི་ནང་ནས་ཧ་ལམ་ཆད་ལྷག་མེད་པར་ཕུལ་ཐུབ་སོང་། ད་ལོ་ཡིན་ནའི་ཕུལ་ཐུབ་ཡས་ཀྱི་རེ་བ་དང་ཡིད་ཆེས་ཆེན་པོ་ཡོད་ཞུ་ཡ་ཡིན། ད་འདི་གའི་འདི་ལས་དོན་གཅིག་རེད། དེ་ག་ནང་བཞིན་གྱི་ད་གལ་ཆེ་འདྲ་བོ་གཅིག་ཆགས་ན་ཨ་ནི་ད་སྤྱི་ཡོངས་ཀྱི་ད་དངུལ་ཐབས་ཤེས་བྱས་ཏེ་གལ་ཆེ་ཤོས་ཆགས་བསྡད་ཡོད་རེད། འདི་ཨ་ནི་བཀའ་ཤག་གི་དགོངས་པ་གཞིར་བཟུང་གི་དངུལ་ཐབས་ཤེས་བྱེད་ཡ་དང་། འདི་ག་ཚང་མ་བཏང་ས་བཏང་ཡ་བཏང་ཡ་གཅིག་རེད། གཉིས་པའི་ཐོག་ནས་ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་ཁྱབ་ཁོངས་ལ་ཡོད་པའི་བོད་མིའི་སྤྱི་ཚོགས་ཁྱོན་ཡོངས་ལ་དཔལ་འབྱོར་གནས་བབ་ཡག་པོ་ཆགས་ཡ་དང་། དེ་འདྲའི་ཐོག་ནས་ང་ཚོས་ད་སུད་ཚོང་རྒྱག་མཁན་ལ་ཨ་ནི་རོགས་སྐྱོར་གྱི་མ་དངུལ་གནང་ཡ་གི་ལས་ཚན་གཅིག་འགོ་བཙུགས་བྱས། ད་སྔོན་འགྲོའི་གི་ལས་རིམ་ཧ་ལམ་80%་90ཚར་བྱས། ད་རིང་མིན་ཨ་ནི་རོགས་སྐྱོར་ཞུ་ཡས་ཀྱི་ལས་ཀ་ཅིག་འགོ་བཙུགས་བསྡད་ཀྱི་ཡོད། དེ་ཡང་རྒྱ་གར་སྒོར་མོ་100000། ཨ་ནི་མི་ཚང་1000ལ་འབུམ་གཅིག་གཅིག་གཅིག་བྱས་ནས་1000གཡར་ཡས་ཀྱི་ལས་གཞི་འགྲོ་བསྡད་ཀྱི་ཡོད་རེད། དེ་ག་ནང་བཞིན་ཕུགས་རྒྱང་རིང་པོའི་གི་བཀའ་ཤག་གི་ལྔ་དང་50དགོངས་པ་གཞིར་བཟུང་གི་ད་དངུལ་ཁང་ལྟ་བུ་ བཙུགས་ཡས་ཀྱི་ལས་གཞི་འདི་འགྲོ་བསྡད་ཡོད། འདི་ཡང་གལ་ཆེ་གཅིག་ཡིན། དེ་ག་ནང་བཞིན་འདི་དང་འབྲེལ་བའི་ཐོག་ནས་ཨ་ནི་སྒྲིག་འཛུགས་ཚགས་ཚུད་ཡག་པོ་ཡོང་ཡས་བྱས་པ་ལ་ཨ་ནི་སྒྲིག་འཛུགས་འདི་གི་གནས་བབ་ལ་འདས་པའི་གནས་བབ་ལ་ཞིབ་འཇུག་ད་ལྟའི་གནས་སྟངས་ལ་ཉམས་ཞིབ། དེ་གའི་ཚེ་མ་འོངས་པ་ག་པར་འགྲོ་གི་རེད། དེ་འདྲའི་ཐོག་ནས་ང་ཚོས་ཡང་ད་འདི་རིང་མིན་དཔལ་འབྱོར་ལས་ཁུངས་རང་ལ་ཐོག་མར་འགོ་བཙུགས་ནས་ལས་གཞི་ཅིག་བང་སྒྲིག་བསྡད་ཀྱི་ཡོད། དེ་འདི་གའི་ཚང་མ་དེ་ནང་བཞིན་གྱི་ད་ལས་གཞི་གཞན་པ་མང་པོ་ཡོད་རེད། དེ་ནས་འདི་གའི་དེ་ད་ངས་གལ་ཆེ་འགྲོ་ཞུ་ན་དེ་འདྲ་ཆགས་བསྡད་ཡོད་ཞུ་ཡིན་ལགས། ལགས་སེ། ཨ་ནི་སྐུ་ངོ་ལགས་སྔ་ལོའི་ད་སྤྱི་ཟླ་11ནང་ལོགས་ལ་ཡ་ད་དཔལ་འབྱོར་བཀའ་བློན་གྱི་ཐུགས་འགན་བཞེས་ནས་ཟླ་བ་ཁ་ཤས་གཞུག་ལ་ཡ་ད་ཨ་རི་གི་ས་ཆ་ཁག་10ཙམ་ཅིག་གི་ནང་ལོགས་ལ་ཡ་ད་ཕལ་ཆེར་ད་དེབ་ལྗང་ཁུའི་དང་བླངས་དཔྱ་དངུལ་བསྡུ་ཕྱོགས་དང་འབྲེལ་བའི་ལས་དོན་དང་འབྲེལ་ནས་སྐོར་སྐྱོད་ཅིག་ཕེབས་ཡོད་རེད་བ། ད་འདིའི་སྐོར་སྐྱོད་འདི་གི་ད་གྲུབ་འབྲས་འདྲ་བོ་ཞིག་ག་རེ་བྱུང་ཡོད་ན་ཞུ། ད་སྤྱིར་བཏང་དང་བླངས་དཔྱ་དངུལ་ལག་དེབ་ཀྱི་བརྒྱུད་ནས་བཙན་བྱོལ་བོད་མི་ཡོད་དོ་ཅོག་གིས་བོད་མིའི་སྒྲིག་འཛུགས་ལ་དང་བླངས་དཔྱ་དངུལ་ཕུལ་ཡས་དེ་ད་བོད་མི་ཡོངས་ཀྱི་བཅའ་ཁྲིམས་ནས་བསྐུར་བའི་ལས་འགན་རེད། ད་ལས་འགན་འདི་ཙམ་པ་འདི་བོད་མི་ཚང་མས་ཀྱི་སྒྲུབ་དགོས་ཡ་ལས་འགན་རེད། དེ་ཡིན་དུས་ཙམ་པ་ལ་ད་ནུབ་ཕྱོགས་རྒྱལ་ཁབ་ཁུལ་ལ་དང་བླངས་དཔྱ་དངུལ་གྱི་འབུལ་འབབ་འདི་ང་ཚོའི་ལག་དེབ་ལྗང་ཁུ་མར་བཀྲམ་པ་ནང་བཞིན་གྱི་100%དེ་ཡང་བསྡུ་ཐུབ་ཀྱི་ཡོད་མ་རེད། ད་དེ་རྐྱེན་མང་པོ་ཞིག་ཡོད་སྲིད་ཀྱི་རེད། མི་མང་གི་གནས་སྟངས་ཡོད་རེད། དཀའ་ངལ་ཡོད་རེད། དུས་ཚོད་མེད་པའི་དཀའ་ངལ་ཡོད་རེད། དེ་འདྲས་ཀྱི་དཀའ་ངལ་སེལ་ཡས་ལ་ཨ་ནི་ང་ཚོས་འདི་ཆེད་མངགས་དེ་སྔ་ངའི་གི་གོང་མ་སྐུ་ངོ་བཀའ་ཟུར་ནས་ཕེབས་པ་རེད། ང་ཆེད་མངགས་འགན་འཁྱེར་ཚར་བའི་རྗེས་ལ་ཧ་ལམ་ས་ཆ་10ལྷག་ལ་དཔེ་ཁོང་དུས་ཚོད་མཚན་གྱི་ཆུ་ཚོད་དང་པོ་དང་12འདི་དང་ལྷག་བྱས་བྱས་ལས་ཀ་བྱེད་ཕྱིན་པའི་སྐབས་སུ་ཨ་ནི་ས་ཁུལ་འདི་གའི་ཚང་མ་ནང་ལོགས་ལ་དཔེ་ཆ་དང་པོ་ངེད་ལ་མང་ཚོགས་ལ་གཏམ་བཤད་ལག་དེབ་ལྗང་ཁུ་གལ་གནད། ཨ་ནི་དང་བླངས་ལྗང་ཁུ་གི་དངུལ་འདི་དངུལ་ཙམ་མ་ཡིན་པའི་གི་བོད་མིའི་སྒྲིག་འཛུགས་དང་མི་མང་བར་ལ་འབྲེལ་བ་བྱེད་ཡས་ཀྱི་ཟམ་པ་ལྟ་བུ་ཅིག་ད་ངས་འདི་གལ་ཆེན་པོ་ཡིན་པའི་རྒྱབ་ལྗོངས་ཀྱི་གནས་ཚུལ་ངོ་སྤྲོད་ཞུ་ཡས། འདི་ནས་ཨ་ནི་ལས་གཞི་དངོས་སུ་འགོ་བཙུགས་བྱས་ད་ས་ཆ་མང་ཆེ་ལ་ཐོག་མ་ལས་ཉི་མ་གཅིག་ཡིན་ན་ཉི་མ་གཉིས་ཆགས་ཡས། ཉི་མ་གཉིས་ཡིན་ན་གསུམ་ཆགས་ཡས། དེ་འདྲས་བྱས་བྱས་གང་ལྟར་མི་གཅིག་མ་ལྷག་བར་དུ་དཀའ་ལས་རྒྱག་བྱེད་པའི་སྐབས་སུ། འགའ་ཤས་ཀྱི་དག་ཆ་ནོར་སྐྱོན་རེད། འགའ་ཤས་ཀྱི་མིང་དཀའ་ངལ་མིང་བསྒྱུར་བྱེད་ཡས་རེད། འགའ་ཤས་བོར་བརླག་ཤོར་བའི་དཀའ་ངལ་བཤད་ཡས་རེད། འགའ་ཤས་ལ་གསར་བཟོ་ཞུ་ཡས། འདི་ག་ཚང་མ་ཁྱོན་ཡོངས་ཀྱི་ཆ་ནས་ཐོག་མའི་གི་དམིགས་ཡུལ་ལས་ཡག་ག་བྱུང་སོང་། དེ་དངོས་པོ་དེ་ཞུ་དགོས་ཡ་གལ་མི་འདུག་ངས་ག་ཚོད་དངོས་པོ་བསྡུ་ཐུབ་ཡོད། གནས་སྟངས་ག་འདྲས་ཆགས་ཡོད། གསར་བཟོ་ག་ཚོད་བྱུང་ཡོད། བོར་བརླག་ཤོར་བ་ག་ཚོད་བྱས་ཡོད། ཆ་ཚང་གི་ཞིབ་འཇུག་བྱས་པའི་ཐོག་ནས་འདི་བཀའ་ཤག་ལ་ལས་བསྡོམས་རྒྱས་པ་ཕུལ་དུས་ཙམ་པ་ལ་འདི་ཞིབ་ཕྲ་འདྲ་ཞུ་དགོས་ཡ་གལ་མི་འདུག་དེ་ཡིན་པ་ཡིན་ན་ཡང་འདིའི་སྐབས་སུ་དཀའ་ངལ་སེལ་བའི་གི་ད། མི་གཅིག་མ་གཏོགས་གཞན་པ་ཚང་མ་དཀའ་ངལ་སེལ་དེབ་ལྗང་ཁུ་ཚང་མ་ས་གནས་ས་ཐོག་ལ་ཕར་བཏང་ཚར་ཡིན། ཡིན་དུས་ཙམ་པ་ལ་འདིའི་བརྒྱུད་ནས་མི་མང་ནང་ལོགས་ལ་ཨ་ནི་དངོས་གནས་ད་མང་ཚོགས་ཀྱི་དཀའ་ངལ་སེལ་ཡ་དེ་འདྲ་ཆེད་མངགས་བཅར་བ་རེད། བཅར་བ་ནང་བཞིན་དེའི་ཐོག་ནས་ད་རེས་ལས་གཞི་དེ་དཔེ་མི་སྲིད་ཚགས་ཚུད་པོ་ཡག་པོ་ཨ་ནི་འགྲོ་སོང་གི་ཤུགས་ཆེ། ས་གནས་སོ་སོའི་གི་སྤྱི་མཐུན་ཚོགས་པ་བཏང་དུས་ཙམ་པ་ལ་གཞུང་ལ་ཡང་འདི་ནང་བཞིན་གྱི་འགྲོ་སོང་འགན་ལྗིད་པོ་ཞིག་འཁྱེར་ཡོད་མ་རེད། ཨ་ནི་དེ་ཡིན་དུས་ཙམ་པ་ལ་མང་ཚོགས་དང་གཞུང་གི་བར་ལ་འབྲེལ་བ་འདི་མ་སོང་ན་ཡག་པོ་ཞིག་ཆགས་ཐུབ་སོང་བསམ་གྱི་འདུག་ལགས། ལགས་སེ། སྐུ་ངོ་ལགས། སྤྱིར་བཏང་ནས་ད་ལྟ་ཆ་ལ་ཡ་ད་ཕྱི་རྒྱལ་ནང་ལོགས་ལ་ཡ་ད་དེབ་ལྗང་ཁུ་ཕུལ་མཁན་རེད། ཡང་ད་ནང་བཞིན་དེབ་སྔོན་པོ་ད་རྒྱབ་སྐྱོར་གྱི་དེ་ཕུལ་མཁན་གྲངས་འབོར་འདྲ་བོ་དེ་རོབ་ཞུས་ན་ག་ཚོད་འདྲ་བོ་ཆགས་ཡོད་ན། ནུབ་ཕྱོགས་རྒྱལ་ཁབ་ལ་རྒྱ་བལ་འབྲུག་གསུམ་ཕར་ཕུད་པའི་ནུབ་ཕྱོགས་རྒྱལ་ཁབ་ལ་ད་ང་ཚོ་དེབ་ལྗང་ཁུ་མར་བཀྲམ་ཚར་ནས་ཚུར་རག་ཡས་དེ་བརྒྱ་ཆ་55 56མ་བསྡུ་ཐུབ་ཀྱི་ཡོད་མ་རེད། ད་ས་གནས་ཁག་འགའ་ཤས་ལ་མི་ཉུང་བ་ཡོད་ས་ལ་ཧ་ལམ་བརྒྱ་ཆ་90 80དེ་འདྲ་འདུག་ད་ས་ཆ་མི་མང་པོ་ཡོད་ས་ལ་ཡང་ཁོ་རང་གི་མི་འབོར་ཆེན་པོ་ཡོད་པའི་རྐྱེན་བྱས་ནས་འགའ་ཤས་ཅིག་ཕུལ་འདོད་མེད་པ་དེ་ཡིན་གྱི་མ་རེད་བསམ་འདུག་དུས་ཚོད་དང་རྐྱེན་དང་ལོ་མང་པོ་བསགས་བྱས་དཀའ་ངལ་འཕྲད་པ་དེ་འདྲའི་ཐོག་ནས་ད་ཆག་ཡང་དང་འདྲའི་ལམ་སྲོལ་མང་པོ་ཅིག་བརྒྱུད་ནས་ད་ལྟ་ང་ཚོས་གང་ལྟར་ཐོག་མའི་དུས་ལ་བོད་མི་ཚང་མ་ལ་དང་བླངས་དཔྱ་དངུལ་ལག་དེབ་བོད་མི་ཡིན་པ་ལ་ཕར་ཕུལ་ཐུབ་ཡས། ཕུལ་བ་ནང་བཞིན་ཚུར་དཔྱ་དངུལ་ཚུར་བསྡུ་ཐུབ་ཡས། འདི་ཡང་ཨ་ནི་དངུལ་འདི་དངུལ་ལས་གལ་ཆེ། བོད་མི་དང་བོད་མིའི་སྒྲིག་འཛུགས་བར་ལ་ཨ་ནི་འབྲེལ་བ་བྱ་ཡག་འདི་ང་ཚོས་ད་ལྟ་ཆ་ལ་བྱས་ན་བརྒྱ་ཆ་50ལྷག་ཙམ་དུ་ཕུལ་གྱི་ཡོད་མ་རེད། ད་འདི་བརྒྱ་ཆ་95བཟོ་ཡས་ཀྱི་དམིགས་བསལ་འདི་ཟིན་བསྡད་ཀྱི་ཡོད་པ་འདི་གཅིག་རེད། དེ་ནས་ད་གདུང་སེམས་མཉམ་སྐྱེད་ཀྱི་ལག་དེབ་སྔོན་པོ་འདྲ་བོ་ཆ་བཞག་པ་ན་ང་ཚོས་ད་རེ་བ་རྒྱག་ས་འདི་ཡང་འདི་དང་བླངས་དཔྱ་དངུལ་དང་ལག་དེབ་འདི་འདྲ་གི་ཡོད་མ་རེད། འདི་བོད་མི་མ་ཡིན་པ་ཕྱི་རྒྱལ་མི་རིགས་བོད་པའི་རྩ་དོན་དང་བོད་པའི་གི་རིག་གཞུང་བོད་པའི་སྐད་ཡིག་བོད་པའི་གོམས་གཤིས་ལ་ཤ་ཚ་དང་གདུང་སེམས་མཉམ་སྐྱེད་ཡོད་མཁན་ཁོ་རང་ཚོས་ཀྱི་བོད་པའི་གི་རྩ་དོན་ལ་རྒྱབ་སྐྱོར་མཚོན་ཡ་དོན་དག་ལ་གདུང་སེམས་མཉམ་སྐྱེད་ཀྱི་ལག་དེབ་སྔོན་པོ་ཅིག་ང་ཚོས་ཆེད་མངགས་བཟོས་བྱས་ཨ་ནི་སྐུ་ཚབ་དོན་གཅོད་དང་ས་གནས་འགོ་འཛིན་རྣམ་པ་ཚོ་ཐུགས་འགན་བཞེས་དགོས་དེ་རང་དབང་ལྡན་པའི་ལས་འགུལ་ཚོགས་ཆུང་དང་སྤྱི་མཐུན་ཚོགས་པ་འབྲེལ་བ་ཆགས་ཀྱི་ཡོད་མ་རེད། ད་ཡིན་ནའི་ཕྱི་རྒྱལ་ཁུལ་ལ་སྐུ་ཚབ་དོན་གཅོད་ཀྱིས་མར་ལས་ཀ་བསྐུལ་ས་དེ་སྤྱི་མཐུན་ཚོགས་པ་ཆགས་བསྡད་ཀྱི་ཡོད་སོང་ཙང་ཁ་སང་ངས་བྱང་ཨ་རིའི་སྤྱི་མཐུན་ཚོགས་པའི་ཚོགས་ཆེན་ནང་ལོགས་ལ་རྣམ་པ་ཚོས་ཀྱི་ལག་དེབ་སྔོན་པོ་སྒང་ལ་ཤུགས་རྒྱག་དགོས་ཀྱི་འདུག་ཕར་སྙན་སེང་ཞུས་བྱས་དེའི་སྐོར་ལ་ཡང་ངོ་སྤྲོད་ཚང་མ་ཆ་ཚང་ཅིག་བྱས་བྱུང་། ཚོགས་འདུ་མཛད་སྒོ་ཙམ་མ་ཟད་ཆེད་མངགས་ཚོགས་ཐེངས་གཅིག་གཉིས་ཟབ་སྦྱོང་རང་སྤྲད་ཕྱིན་ཆད་བྱེད་དུས་ཙམ་པ་ལ་དེ་ཐུགས་ཕན་གསོས་ཡ་ཅིག་རེད། དེ་ནས་ད་ལྟའི་ཆ་ལ་ད་ ཉི་ཧོང་སྐུ་ཚབ་དོན་གཅོད་ལས་ཁུངས་དང་དེ་ག་ནང་བཞིན་གྱི་ཐའེ་ཝན་དོན་གཅོད་ལས་ཁུངས་གཉིས་ནས་ལག་དེབ་སྔོན་པོ་དང་འབྲེལ་བའི་ཐོག་ནས་གདུང་སེམས་མཉམ་སྐྱེད་ཞལ་འདེབས་འདི་ཡག་ཐག་ཆོད་འབྱོར་བསྡད་ཀྱི་ཡོད། དེ་ག་ནང་བཞིན་སྐུ་ཚབ་དོན་གཅོད་གཞན་པ་ཚང་མ་ལ་ཞབས་སྐུལ་ཞུས་བྱས་མ་འོངས་པ་འདི་སྤར་དགོས་ཡ་སྒང་ལ་ཤུགས་རྒྱག་བསྡད་ཀྱི་ཡོད། དེ་ག་ནང་བཞིན་ད་བོད་མིའི་གི་ས་གནས་འགོ་འཛིན་རྣམ་པ་ཚོ་བརྒྱུད་ནས་ཨ་ནི་ང་ཚོ་ད་བོད་མི་ལ་ཤ་ཚ་ཡོད་མཁན་ཚང་མ་བསྡུ་ཡ་ལ་ང་ཚོས་ལས་རིམ་ཅིག་བང་བསྒྲིགས་ནས་འགྲོ་བསྡད་ཀྱི་ཡོད། དཔེར་ན་ཆ་བཞག་ན་ད་དེ་རིང་ལས་རིམ་འདི་མང་ཚོས་གསན་གྱི་ཡོད་སོང་ཙང་། ང་ཚོ་བོད་པའི་གཞིས་ཆགས་ཁག་ལ་ད་རིས་སུ་མ་ཆད་པའི་ཆོས་བརྒྱུད་ཁག་གི་དགོན་སྡེ་ཁག་ནང་ལོགས་ལ་45%ཙམ་མི་རིགས་གཞན་པ་རེད། ཧི་མ་ལ་ཡའི་མི་རེད། ཁོ་རང་དེ་གའི་དེ་དང་བླངས་དཔྱ་དངུལ་ལ་དེ་ཕུལ་ས་ལམ་ཁ་ཡོད་མ་རེད། བོད་མི་མེད་པ་སོང་ཙང་ཁོ་རང་ཚོ་ད་བོད་པའི་མཉམ་དུ་ཆོས་དང་རིག་གཞུང་སྐད་ཡིག་ཚང་མ་མཉམ་དུ་མཉམ་ཟ་མཉམ་བསྡད་བསྡད་ས་བསྡད་མཉམ་བྱས་ཏེ་བསྡད་འདུག་ཁོ་རང་ཚོའི་ངོས་ནས་དང་བླངས་འདི་གདུང་སེམས་མཉམ་སྐྱེད་ཀྱི་ལག་དེབ་སྔོན་པོ་ཕུལ་ཡས་སྒང་ལ་འདི་ལས་རིམ་གཅིག་ཁ་ཉེ་ཆར་རང་ས་གནས་འགོ་འཛིན་ཁ་ཤས་ལ་མངགས་བྱས་བྱས་འདི་འགྲོ་བསྡད་ཀྱི་ཡོད། དེ་གའི་ཚང་མ་ཕལ་ཆེར་མ་འོངས་པ་ཡག་པོ་ཆགས་ཡས་ཀྱི་རེ་བ་ཆེན་པོ་བརྒྱབ་བསྡད་ཀྱི་ཡོད་ཞུ་ན། ད་ལྟ་ཁོང་ལ་ཉེ་ཆར་རྒྱ་གར་བྱང་ཤར་ས་ཁུལ་ཁག་ཅིག་ལ་ཡ་སྐོར་སྐྱོད་ཕེབས་ཡོད་རེད། ཨ་ནི་ད་ང་ཚོའི་ཁུལ་ད་མང་ཚོགས་ནས་ཡ་དྲི་བ་སླེབས་ཡ་དང་གོ་ཡ་ལ་ཡ་རྒྱ་གར་བྱང་ཤར་ཁུལ་གྱི་ས་ཁུལ་འདི་ད་འདི་ཡོད་ར་ཁུག་ཀྱོག་ཁག་ཅིག་གི་ནང་ལོགས་ལ་ཡ་ད་མི་ཁ་ཤས་ཡང་འདི་དང་བླངས་དཔྱ་དངུལ་བཟོ་ཡ་དང་སྐྱབས་བཅོལ་ལག་དེབ་བཟོ་ཡ་འདི་གས་ལ་དཀའ་ངལ་འདྲ་བོ་འཕྲད་བྱས་ནས་ཡང་རྒྱ་གར་གྱི་ཡིག་ཆ་དེ་འདྲ་རྒྱ་གར་མི་སེར་གྱི་ཡིག་ཆ་དེ་འདྲ་མ་བཟོས་ཀ་མེད་འདྲ་བོ་ཞིག་ཆགས་ཀྱི་འདུག་ལ། འདི་འདྲའི་གནད་དོན་ཅིག་གོ་ཡོང་གི་འདུག་འདིའི་ཐོག་ལ་དམིགས་བསལ་གྱི་ལས་འཆར་འདྲ་བོ་འཛུགས་གནང་ཡོད་ན། མ་རེད། དངོས་གནས་ན་ད་ཁ་སང་ང་འགྲོ་ས་ལ་དཔེར་ཆ་བཞག་ན་ཀ་རྡོར་སྒང་གསུམ་ཁུལ་ལ་དེ་སྔ་ཡིན་ན་ལག་དེབ་ལྗང་ཁུ་རྙིང་པ་ཡོད་པའི་སྐབས་སུ་མང་ཆེ་ལ་ཡོད་རེད། གསར་པ་དེ་བཟོས་པའི་སྐབས་སུ་2002ལ་རྒྱན་ཤོག་བརྒྱངས་པའི་སྐབས་སུ་མང་པོ་ཅིག་གིས་སོ་སོའི་གི་ད་གནས་བབ་གཞན་གྱི་ཡིག་ཆ་དེ་བསྟན་ཡས་ཀྱི་འདོད་པ་མེད་པ་བྱས་ནས་རྒྱན་ཤོག་མ་བརྒྱངས་ནས་མ་རག་རྒྱུ་ཅིག་ཡོད་རེད། ད་དེ་འདྲའི་ཐོག་ནས་ད་འདི་ཡང་བཀའ་ཤག་གོང་མའི་གི་སྐབས་སུ་ཆེད་མངགས་འགན་འཁྱེར་བའི་ཐོག་ནས་ཨ་ནི་འདིའི་ཁུལ་གྱི་ས་ཁུལ་འདི་གའི་ལ་དང་བླངས་དཔྱ་དངུལ་ལག་དེབ་སོགས་ཡིན་གཅིག་མིན་གཅིག་གི་སྐྱབས་བཅོལ་ལག་ཁྱེར་དགོས་ཀྱི་ཡོད་མ་རེད། ད་གང་ལྟར་བོད་མི་ཡིན་པ་ར་སྤྲོད་དགོས་ཀྱི་ཡོད་རེད། ལྷག་པར་དུ་ལག་དེབ་ལྗང་ཁུ་རྙིང་པ་ཡོད་ན་བཟོ་ལས་སླ་པོ་དཔེ་ཡོད་རེད། ད་ཡིན་ན་འདི་ལ་ཚང་དགོས་ཡས་ཀྱི་ཆ་རྐྱེན་ཁ་ཤས་ཚང་དགོས་ཀྱི་ཡོད་རེད་མ་གཏོགས་བོད་མི་ཡིན་པ་གི་ངོས་སྦྱོར་དགོས་ཀྱི་ཡོད་རེད། འདི་ས་གནས་འགོ་འཛིན་ལས་ཁུངས་ནས་ཞུ་ཡས་རེད། དེ་ཡང་འདི་ལག་དེབ་ཚོགས་ཆུང་རྒྱབ་གཉེར་བྱས་ས་གནས་འགོ་འཛིན་ལས་ཁུངས་ད་ཡང་བོད་མི་ཡིན་པ་ཁུངས་སྐྱེལ་བྱ་དགོས་རེད་བ། དེ་འདྲའི་ཐོག་ནས་ངས་དཀའ་ངལ་ཞུ་གི་བསམ་གྱི་མི་འདུག་ཡིན་གཅིག་མིན་གཅིག་གནས་བབ་གཞན་པ་ཡོད་པ་ཙམ་གྱིས་དེབ་ལྗང་ཁུ་ཕམ་ཕུད་དེ་འདྲ་གང་ཡང་མ་རེད། ཕྱི་རྒྱལ་ལ་ཕུལ་དགོས། རྒྱ་གར་ལ་ང་ཚོས་ཕུལ་ཐུབ་ཡ་ཅིག་རེད། ད་ཡིན་ན་ཡང་ས་ཁུལ་འགའ་ཤས་ལ་ཁ་སང་གྲོས་ཚོགས་ནང་ལ་གླེང་སློང་བྱུང་སོང་། ལྷག་པར་དུ་ང་འགྲོ་སའི་ས་ཁུལ་འདི་ལ་ལུང་དྲངས་བྱས་གྲོས་ཚོགས་ནང་གླེང་སློང་བྱུང་བའི་སྐབས་སུ་ཨ་ནི་མི་མང་པོ་ལྷག་བསྡད་ཤག་ལོ་ཆེན་པོ་འདི་འདྲ་ལྷག་བསྡད་ཤག་ད་དེ་ཚོ་ང་ཚོ་དྲི་བ་ཅིག་ཕར་དྲིས་པ་ན་ལོ་6ལ་དང་བླངས་དཔྱ་དངུལ་ལག་དེབ་བཟོ་དགོས་ཀྱི་ཡོད་རེད། ངོ་ན་ག་རེ་བྱས་ནས་ལོ་22་23མ་སླེབས་བར་ག་རེ་བྱས་ནས་སྒུག་པ་རེད། སྔོན་ནས་ག་རེ་བྱས་ནས་བཟོས་ཡོད་མ་རེད། དེའི་ཕར་དྲི་བ་དྲིས་ཏེ་ཡོད་རེད་བ། ད་ཡིན་པ་ནས་དེ་འདྲས་ཀྱི་མ་ཤེས་པ་དང་ཧ་མ་གོ་བ་དང་ལྷག་བསྡད་པ་ཡིན་ན་ཐུགས་ཁག་མེད། ཏན་ཏན་ང་ཚོས་ཞབས་ཕྱི་ཞུ་བ། ད་ཡིན་འདི་གའི་འདི་ལ་ང་ཚོའི་གི་ས་གནས་ས་ཐོག་གི་ལག་དེབ་ཚོགས་ཆུང་དང་ས་གནས་འགོ་འཛིན་ལས་ཁུངས་ཀྱི་རྒྱབ་གཉེར་བྱས་ནས་རྒྱན་ཤོག་ཆ་ཚང་བཀང་ནས་ཚུར་འབྱོར་བ་ན་དཀའ་ངལ་གང་ཡང་ཡོད་མ་རེད། ད་ཁ་སང་ང་འགྲོ་ས་ས་ཁུལ་འདི་ག་རང་ལ་བཀུར་འོས་སྤྱི་འཐུས་གཅིག་གིས་གྲོས་ཚོགས་ནང་དྲི་བ་དྲིས་དུས་ངས་ལན་བརྒྱབ་པ་རེད། བརྒྱབ་པ་ནང་བཞིན་ང་ཚོས་ཞིབ་འཇུག་བྱེད་པའི་སྐབས་སུ་དེ་འདྲས་ཞུ་རྒྱུ་མ་བྱུང་། འདི་ལ་ངས་དེ་ཡོང་གི་འདུག་ད་ཁོ་ནས་གནས་ཚུལ་ག་རེ་ཡིན་མིན་ད་ཁོ་ཁྱད་པར་གང་ཡང་མི་འདུག་ཕར་དུས་ཐོག་སྤྱི་འཐུས་ལ་ང་ཚོས་ལན་ཕུལ་བ་ཡིན། ཡིན་པ་ཡིན་ཡིན་མིན་ལ་ལྟོས་མེད་ས་གནས་ཁུག་ཀྱོག་ག་བ་ཡིན་ནས་རྒྱ་བལ་འབྲུག་གསུམ་ལ་ལྷག་བསྡད་པ་བོད་མི་དངོས་གནས་ཡིན་པ་ར་འཕྲོད་ཀྱི་ཡོད་ན་འདི་ལས་དེབ་ལྗང་ཁུ་ཕུལ་ཡས་ཀྱི་འགན་འདི་དཔལ་འབྱོར་ལས་ཁུངས་ལ་ཡོད་རེད། ཨ་ནི་ད་ད་ལྟ་བཀའ་ཤག་སྐབས་15གི་ད་ལོ་5གི་ལས་ཡུན་འདིའི་ཆེད་དུ་ཡ་ད་ཨ་རིའི་གི་USAID རོགས་ཚོགས་ཀྱི་ངོས་ནས་ད་ལྟ་ས་ཡ་23ད་རོགས་དངུལ་ཐོབ་པ་འདིའི་སྐོར་ལ་འདི་སྔ་ལ་གླེང་སློང་ཤུགས་ཆེན་པོ་ཞིག་བྱུང་བསྡད་ཡོད་རེད། ད་འདིའི་གི་གནས་བབ་ག་འདྲ་འདྲ་ཆགས་བསྡད་ཡོད། ད་ལྟའི་ཆ་ལ་འདི་ནས་འགྲོ་སོང་ག་ཚོད་འདྲ་བཏང་ཚར་ཡིན་ན་ག་བ་ག་བ་བཏང་ཡིན་ན། སྤྱིར་བཏང་ཨ་རི་གཞུང་གི་ངོས་ནས་བོད་མི་ལ་ད་འདས་པའི་ལོ་ཁ་ཤས་ནང་ལོགས་ལ་རོགས་རམ་ཤུགས་ཆེན་པོ་གནང་ཡོད་རེད། དེ་སྔ་ཡིན་ན་དབུ་ཞྭ་གི་ལས་རིམ་བརྒྱུད་ནས་ཅིག་ལབ་དགོས་རེད། ཕྱིས་སུ་འདི་དབུ་ཞྭ་འདི་PRMངོ་བོ་བསྒྱུར་བྱས་ཨ་ནི་PRMབརྒྱུད་ནས་ལས་གཞི་ཅིག་ཡོང་བསྡད་ཀྱི་ཡོད་རེད། དེ་ག་ནང་བཞིན་ཤེས་རིག་ལས་ཁུངས་ལ་USAID ཨ་རི་རོགས་སྐྱོར་གྱི་བརྒྱུད་ནས་དངུལ་ཅིག་ཁོ་ལོགས་སུ་རག་བསྡད་ཀྱི་ཡོད་རེད། འཕྲོད་བསྟེན་ལས་ལོགས་སུ་རག་བསྡད་ཀྱི་ཡོད་རེད། ད་ཤེས་རིག་འདི་ད་ལོ་ཚར་འགྲོ་གི་རེད། འཕྲོད་བསྟེན་ལོ་རྗེས་མ་ཚར་འགྲོ་གི་རེད། ཚར་བ་དང་ད་ལོ་5གི་དེབ་ལ་འཆར་གཞི་བཟོ་ཡ་དེ་རག་པ་ཐེངས་མ་དང་པོ་ཆགས་པ་རེད། ད་ལོ་དང་པོ་གཅིག་པུ་མ་ཡིན་པ་གཉིས་པ་གསུམ་པ་བཞི་པ་ལྔ་པ་ལོ་དང་པོ་འདི་བྱེད་ཀྱིན་གཉིས་པ་འདི་བྱེད་ཀྱིན་གསུམ་པ་འདི་ནི་ས་ཡ་23རག་ཡ་འདི་འཆར་གཞི་འདི་ཨ་རི་རོགས་སྐྱོར་ཚན་པ་དང་ཨ་ནི་བོད་ཀྱི་ཐེབས་རྩ་བརྒྱུད་ནས་དངུལ་རག་ཡ་དེ་གཏན་འཁེལ་ཚར་བ་རེད། ཁོ་རག་ཡ་ཡིན་པ་གཞི་གྲུབ་པ་རེད་གསུངས། ད་འདི་ནས་འདི་འགོ་བཙུགས་ཡ་དེ་ག་རེ་ཟེར་ན་ང་ཚོའི་བོད་མིའི་སྒྲིག་འཛུགས་ཀྱི་སྔོན་རྩིས་ཀྱི་ལོ་འདི་ལོ་སོ་སོའི་གི་ཕྱི་ཟླ་4པའི་ཚེས་1ནས་ལོ་རྗེས་མ་གི་ཕྱི་ཟླ་3པའི་ཚེས་31བར་དུ་རེད། ད་ཁ་སང་ང་ཚོ་ལས་གཞི་འདི་2016གི་ཕྱི་ཟླ་10པའི་ཚེས་1ནས་2017གྱི་ཕྱི་ཟླ་9པའི་ཚེས་30བར་དུ་ལོ་གཅིག་བརྩི་དགོས། ད་དེ་ནས་མར་བྱས་ཏེ་ལོ་5རིང་ག་ལ་ས་ཡ་23རག་ཡ་རེད། བྱས་ཙང་ད་ལྟ་ང་ཚོ་ལོ་གཅིག་ལ་ས་ཡ་6ཟ་དགོས། ད་བསྡོམས་པ་ཡིན་ན་ད་འདིའི་ཆེད་དུ་ས་ཡ་4དང་ཕྱེད་ཀ་ཟེར། ལོ་བདུན་ནས་རག་ཡ་དེ་23ནས་རག་ཡ་དེ་ས་ཡ་བཞི་དང་ཕྱེད་ཀ་ཟག་བསྡད་ཀྱི་ཡོད་རེད། འཕྲོད་བསྟེན་ལ་ལོགས་ཅིག་རག་གི་ཡོད་རེད། དེ་དེ་ཚང་མ་བསྡོམས་ན་ས་ཡ་6ལྷག་ཙམ་ཆགས་བསྡད་ཀྱི་ཡོད་རེད། དེ་འདི་ཙམ་པ་ལ་དེ་ད་དངུལ་གང་རག་པ་འདི་ག་ཚང་མ་ད་བཏང་ས་ལ་བཏང་བསྡད་ཡོད་རེད། དཔེར་ན་ཆ་བཞག་ན་ང་ཚོའི་གི་ད་ལས་གཞི་གཙོ་བོ་འདྲ་བོ་དེ་དང་པོ་དེ་ག་རེ་ཟེར་ན་འཚོ་རྟེན་གྱི་འབྲེལ་བ་ཡོད་པའི་ལས་གཞི་གཅིག་ཡོད་རེད། འདི་ནང་ལོགས་ལ་ཨ་ནི་གཞིས་ཆགས་སྲ་བརྟན་དང་བུན་གཏོང་གི་ལས་གཞི་དང་དེ་ག་ནང་བཞིན་གྱི་དེ་འདྲའི་ཨ་ནི་སྲོལ་རྒྱུན་སོ་ནམ་འདེབས་ལས་དང་སྤྱི་བཏང་སོ་ནམ་འདེབས་ལས་དང་དེ་འདྲའི་གི་ཨ་ནི་དེ་ག་ནང་བཞིན་གྱི་བོད་མིའི་གི་གཞིས་ཆགས་སོ་སོ་དང་སྡོད་སྒར་སོ་སོ་ནང་ལོགས་ལ་ཨ་ནི་ལས་འཕེར་གཞོན་སྐྱེས་ལས་ཀ་འཕེར་མཁན་སློབ་སྦྱོང་ཡོད་མཁན་དང་ལས་ཀ་སློབ་སྦྱོང་མེད་པ་ཡང་ལས་ཀ་འཕེར་མཁན་དེ་འདྲའི་དབྱེ་བ་བྱས་གྲངས་ཐོ་བསྡུ་ཡའི་ལས་གཞི་ཕུགས་རྒྱང་བསམ་བློ་བཏང་དེ་འདྲའི་གི་ལས་གཞི་འདི་ག་ཚང་མ་ལ་ཨ་ནི་འགྲོ་བཞིན་པ་རེད། དེ་ག་ནང་བཞིན་གཞིས་ཆགས་གཅིག་སྡུད་ཡར་རྒྱས་འཆར་གཞིའི་གི་ལས་གཞི་དེ་འགོ་བཙུགས་ཚར་ནས་སྔོན་འགྲོའི་གི་ད་ཟབ་སྦྱོང་ས་གནས་ཁག་གསུམ་ལ་གཞིས་ཆགས་ཚང་མ་ཁྱབ་ཚར་བ་རེད། ལྷོ་ཕྱོགས་ལ་སྦེ་ལ་ཀོ་པི་ལ་གཅིག་གནང་བ་རེད། ལྷོ་ཕྱོགས་གཞིས་ཆགས་དང་དབུས་གཞིས་ཆགས་ཆེད་དུ། རྡ་རམ་ས་ལ་ལ་གཅིག་གནང་བ་རེད། འདི་བྱང་ཕྱོགས་གཞིས་ཆགས་ཆེད་དུ་རེད། བྱང་ཤར་ཁུལ་དང་རྒྱ་བལ་འབྲུག་གཉིས་ལ་ཡོད་མཁན་དེ་ལ་ས་ལུ་ག་ར་གནང་སྟེ་མཇུག་སྡོམ་ལ་ང་བཅར་ཡ་བྱུང་། འདི་གའི་ཚང་མ་གི་ལས་གཞི་འགྲོ་ནས་ཁོང་ཚོའི་འགེངས་ཤོག་འདི་ནང་སྲིད་ལས་ཁུངས་འབྱོར་ཚར་ནས་ཞིབ་འཇུག་བྱས་ནས་ད་ལས་གཞི་འགྲོ་གི་འགྲོ་གི་བྱས་ཡ་རེད། འདི་ང་ཚོ་དམིགས་ཡུལ་གཙོ་བོ་ག་རེ་ཟེར་ན་གཞིས་ཆགས་འདི་ནང་ལོགས་ལ་ཨ་ནི་དམིགས་བསལ་ལས་གཞི་སྤེལ་ཡ་དེ་འདྲ་ཅིག་བང་བསྒྲིགས་བསྡད་ཡོད། ད་འདི་ཞིབ་ཕྲ་ནང་སྲིད་བཀའ་བློན་གྱི་གསུང་མདོག་ཁ་པོ་རེད། ངས་དེ་ཞིབ་ཕྲ་འགྲོ་གི་མེད། དེ་ནང་བཞིན་གྱི་སྒྲིག་འཛུགས་ཚགས་འཛུགས་དང་དེ་འདྲའི་གི་ལས་གཞི་མང་པོ་ཅིག་ལ་བཏང་དགོས། ད་གལ་ཆེ་ཤོས་གཅིག་འདི་སྒྲིག་འཛུགས་ཚགས་འཛུགས་ནང་ལོགས་ལ་སྒྲིག་འཛུགས་ཚགས་ཚུད་པོ་ཡོང་ཡ་ལ་ODA2020ལབ་བྱས། Organization Development Analysis་2020ལབ་ཡ་འདི་ང་ཚོས་ཀྱི་བོད་མིའི་སྒྲིག་འཛུགས་སྤྱི་ཡོངས་ཀྱི་སྒྲིག་འཛུགས་ཨ་མ་གཅིག་བྱས། དེ་ནས་ལྷན་ཁང་ཁག་བྱས། དེ་ནས་ཡན་ལག་ལས་ཁུངས་ཁག་ཚང་མ་ཚགས་ཚུད་པོ་ཡག་པོ། རྒྱལ་བ་རིན་པོ་ཆེས་གསུངས་པ་ནང་བཞིན་གྲ་སྒྲིག་རེ་བ་དེ་བཟང་ས་བརྒྱབ། གྲ་སྒྲིག་སྡུག་ས་བྱེད་ནང་བཞིན་དམིགས་ཡུལ་ལ་ང་ཚོ་བོད་ལ་མགྱོགས་པོ་ལོག་ཡས། ལོག་མ་ཐུབ་ནས་ལོ་50ལྷག་ནས་ལྷག་ཡས་ཀྱི་དམིགས་རྒྱང་འཆར་གཞི་བསྒྲིགས་ནས་འདི་གི་སྒྲིག་འཛུགས་ཀྱི་ད་ལོ་ད་དཔལ་འབྱོར་ལས་ཁུངས་ཆེད་མངགས་འདི་སྒང་ལ་དམིགས་བསལ་གྱི་ཉི་མ་ཁ་ཤས་ཞིབ་འཇུག་བྱས་པའི་ཐོག་ནས་ལས་གཞི་ཅིག་བང་སྒྲིག་འགྲོ་བསྡད་ཀྱི་ཡོད། འདི་གཅིག་རེད། དེ་གའི་ཚང་མ་ང་ཚོས་ད་དེ་ག་ནང་བཞིན་གྱི་ང་ཚོས་འདི་འདྲའི་ལས་རིམ་མང་པོ་ཅིག་དངུལ་ཁང་དེ་གའི་ཚང་མ་འགྲོ་དང་འགྲོ་བཞིན་པ་རེད། འཕྲོད་བསྟེན་ལས་གཞི། ཤེས་རིག་ལས་གཞི། ཆོས་རིག་དང་འབྲེལ་བའི་ཆོས་དང་རིག་གཞུང་ལས་གཞི་དེ་ཚང་མ་ད་ལོ་འགོ་བཙུགས་ཚར་ཟེར། ད་དངོས་སུ་དངུལ་བཏང་རྒྱུ་རེད། དེ་ཁྱབ་བསྒྲགས་དེ་གའི་ཚང་མ་བྱས་ཚར་བ་རེད། དེ་ཚང་མ་ལ་འདི་ལས་གཞི་དེ་ཚང་མ་རིམ་པས་རིམ་པས་མར་ཐོན་གྱི་ཐོན་གྱི་ཡོང་ཡ་རེད་ལགས། ཟེར། སྤྱིར་བཏང་ནས་ད་མང་ཚོགས་ཁྲོད་ནས་ཡ་ད་གང་ལྟར་གངས་སྐྱིད་ར་བའི་ནང་ལོགས་ལ་ལས་ཤག་རེད། ལས་ཁུངས་རེད། ད་ང་ཚོ་ཁང་པ་གསར་རྒྱག་གི་ལས་གཞི་ཤུགས་ཆེན་པོ་ཞིག་འགྲོ་བསྡད་ཡོད་རེད་བ། དེ་གའི་གི་འགྲོ་གྲོན་དེ་ད་ལྟ་USAID་ད་ག་རང་ནང་ལོགས་ནས་མར་ཐོན་གྱི་ཡོད་ན་ག་འདྲ། ཨ་རིའི་རྒྱལ་སྤྱིའི་རོགས་དངུལ་USAID་ནང་ལོགས་ནས་འཛུགས་སྐྲུན་སྒང་ལ་ཡོད་མ་རེད། ཁོང་ཚོ་གི་དམིགས་ཡུལ་གང་འདི་འཛུགས་སྐྲུན་སྒང་ཡོད་མ་རེད། དེ་ཡིན་ཙང་ཁོང་ཚོས་ཀྱི་འཚོ་རྟེན་དང་དེ་འདྲས་ཀྱི་ད་དབྱེ་བ་ཕྱེ་ཡོད་རེད། དེ་ག་ནང་བཞིན་སོ་སོ་སོ་གི་ཤེས་ཡོན། འཚོ་རྟེན། སྒྲིག་འཛུགས་ཚགས་ཚུད་དེ་འདྲས་རེད་མ་གཏོགས་ཨ་ནི་འགོ་ཁྲིད་སྐྱེད་སྲིང་ཨ་ནི་དེ་འདྲས་རེད་མ་གཏོགས་འདི་གི་འཛུགས་སྐྲུན་སྒང་ལ་ཡོད་མ་རེད། ཁ་ཅིག་ལབ་ན་ཡང་འདི་འགྲོ་གྲོན་འདི་ང་ཚོ་བོད་མི་སྒྲིག་འཛུགས་ཀྱི་གཏན་འཇགས་མ་དངུལ་ནས་བཏང་དགོས་རེད་ལབ་ཡ་དེ་འདྲས་ཅིག་ཡོང་གི་འདུག་གླེང་སློང་ཅིག་ད་དེ་དེ་འདྲས་རང་མ་རེད། ད་ཁོ་ད་རེས་ཀྱི་ཉེ་ཆར་ང་ཚོ་སྔོན་རྩིས་གཏན་འབེབས་གནང་ཚར་བའི་རྗེས་ལ་སྐུ་ངོ་སྲིད་སྐྱོང་དང་བཀའ་ཤག་གི་དགོངས་པ་གཞིར་བཟུང་གིས་ང་ཚོ་དངུལ་ཐབས་ཤེས་བྱེད་ཐུབ་པའི་ཐོག་ནས་ལྷན་ཁང་དེབ་སྐྱེལ་ཡོད་པ་ཁག་ཅིག་ལ་མ་དངུལ་རང་དམིགས་བསལ་གསོལ་རས་གནང་བ་རེད། དེ་སྔ་བྱུང་མྱོང་བ་མ་རེད། མ་དངུལ་རང་ད་དངུལ་ལྷན་ཁང་དཀའ་ངལ་ཡོད་མཁན་ཁ་ཤས་ཅིག་ལ་མ་དངུལ་རང་གསོལ་རས་གནང་བ་རེད། མ་དངུལ་ནི་ལས་འཆར་མ་རེད། ད་མ་དངུལ་རང་དེ་ཙང་དེ་འདྲའི་ཐོག་ནས་ང་ཚོས་ཀྱི་མ་དངུལ་གསོལ་རས་གནང་ཡའི་གདེང་ཚོད་ཡོད་དུས་ཙམ་པ་ལ་ཨ་ནི་གཏན་འཇགས་མ་དངུལ་ནས་མར་གཏོར་བྱས་བྱས་ཁང་པ་རྒྱག་ཡ་དེ་འདྲ་ད་ཧ་ལམ་ང་ཚོ་ཡོང་གི་རེད་བསམ་གྱི་མི་འདུག་འདི་རྩ་བ་ནས་མ་རེད། དེ་འདི་གོ་ནོར་ཐེབས་ཀྱི་རེད། བྱས་ཙང་རྩ་བའི་ད་ཉེ་ཆར་སྔོན་རྩིས་གྲོས་ཚོགས་འདིའི་ཐོག་ལ་ཡ་ད་སྤྱི་འཐུས་རྣམ་པ་གླེང་སློང་ནང་ལོགས་ལ་ད་ད་ལྟའི་བཀའ་ཤག་གིས་སྔོན་རྩིས་འཆར་འབུལ་ཕུལ་བའི་ནང་ལོགས་ལ་ད་གཏན་འཇགས་མ་དངུལ་ནས་འགྲོ་གྲོན་ཤུགས་ཆེན་པོ་ཅིག་བཏང་གི་འདུག་ལབ་འདི་འདྲ་ཅིག་གླེང་སློང་ཅིག་སླེབས་ཡོད་ར། དེ་ཡང་ད་ང་ཚོ་བཀའ་ཤག་སྐབས་15པའི་གི་ད་ཐབས་ཇུས་གཙོ་བོ་གཅིག་དེ་5་དང་50་འདི་ནང་ལོགས་ལ་ད་གཏན་འཇགས་མ་དངུལ་དེ་གལ་ཆེན་པོ་རེད། ད་དམིགས་བསལ་དཔལ་འབྱོར་གྱི་ཐོག་ནས་དཔེ་གལ་ཆེན་པོ་ཆགས་དུས་ག་ལ་ཡང་ད་འདི་ཡང་སྲུང་སྐྱོབ་བྱེད་གལ་ཆེན་པོ་རེད་ཆགས་བསྡད་ཡོད་རེད། གཏན་འཇགས་མ་དངུལ་མ་དངུལ་ཐེབས་རྩ་དཔེར་ན་ཆ་བཞག་ན་སྤྱི་འཐུས་ཁག་ཅིག་གིས་གསུངས་སོང་། དཔེར་ན་འཕྲོད་བསྟེན་བལྟས་པ་ཡིན་ན་དེ་སྔ་བརྩིས་ན་འཕར་བསྡད་ཡོད་རེད། ག་ཚོད་འཕར་རེད། དེ་སྔ་ས་ཡ་ག་ཚོད་ཡོད་ད་ས་ཡ་13ཆགས་བསྡད་ཡོད་རེད། ཁ་སང་ང་ཚོས་ད་དངུལ་ག་ལ་ག་ཚོད་གནང་དུས་འདི་ད་དུང་འཕར་བསྡད་ཡོད་རེད། དེ་ག་ནང་བཞིན་གྱི་ནང་སྲིད་སྐུ་ངལ་ཡོད་མ་རེད། ཆོས་རིག་ལས་ཁ་སང་ང་ཚོས་ཕུལ་བ་རེད། དེ་ག་ནང་བཞིན་དེ་ད་ཕུལ་བྱས་དཀའ་ངལ་གང་ཡང་ཡོད་མ་རེད་བསམ། འདི་ཡང་མ་དངུལ་ཆག་གསུང་ཡས་དེ་ཁོ་ལྟ་སྟངས་ཅིག་རེད་བ། ད་ལས་གཞི་ཁག་ཅིག་ལ་དཔེ་འདི་འདྲ་རེད། ད་ལས་གཞི་ང་ཚོ་ལས་གཞི་བྱེད་པའི་སྐབས་སུ་ལས་གཞི་གི་རྣམ་པ་མ་འདྲ་བྱས། འདི་རོགས་ཚོགས་ཀྱི་དམིགས་ཡུལ་དང་མཐུན་པ། རྒྱ་གར་གཞུང་ང་ཚོ་ལྷན་ཁང་དེབ་སྐྱེལ་ཡོད་མཁན་ཚང་མ་རྒྱ་གར་གཞུང་གི་དེབ་སྐྱེལ་གྱི་འབབ་ཁྲལ་གྱི་ཁྲིམས་འོག་ནས་འགྲོ་དགོས་ཙམ་པ་འདིའི་གི་དམིགས་ཡུལ་ནས་མ་འགལ་བ། འདིའི་གི་ཁྲིམས་ནས་མ་འགལ་བ། རོགས་ཚོགས་ཀྱི་དམིགས་ཡུལ་དང་མཐུན་པ། དེ་ག་ནང་བཞིན་བོད་མིའི་སྒྲིག་འཛུགས་ཀྱིས་གཏན་ལ་ཕབ་པའི་གི་སྔོན་རྩིས་སྟངས་འཛིན་གྱི་ལག་དེབ་ཀྱི་སྒྲིག་གཞི་གཞིར་བཟུང་གི་ཐོག་ནས་འགྲོ་དགོས་ཀྱི་ཡོད་པ་ཙང་ཕྱོགས་ཚང་མ་དང་མ་འགལ་བ་བྱེད་དགོས་དུས་སྐབས་སྐབས་ལ་དེ་འདྲས་ཀྱི་ཕ་གིར་མ་གི་དེ་མ་གི་དེ་འདྲས་ཡོང་སྲིད་ཀྱི་རེད། དེ་འདྲས་མ་གཏོགས་གཞན་དཔེར་ན་ཆ་བཞག་ན་རྒྱུན་གྲོན་ལྷན་ཁང་སོ་སོ་གི་མང་པོ་ཅིག་དེབ་སྐྱེལ་ཡོད་མཁན་ཚོས་ཁུངས་སོ་སོ་ཁུངས་སྐྱེལ་གྱི་ཡོད་རེད། འདི་མིན་པ་ཚང་མ་དཔལ་འབྱོར་ལས་ཁུངས་ཐུགས་འགན་བཞེས་དགོས་རེད། དེ་ག་ནང་བཞིན་གྱི་དམིགས་བཀར་གྱི་ལས་གཞི་ཚང་མ་བཟོ་ཚོགས་ཀྱི་ལས་གཞི་རེད། བཟོ་ཚོགས་མེད་པ་ན་ང་ཚོ་དམིགས་བཀར་ལས་གཞི་རྩ་བ་ནས་ཡོད་མ་རེད། ད་དམིགས་བསལ་ལས་གཞི་འདི་གའི་ཚང་མ་ང་ཚོ་མ་དངུལ་བཏང་དགོས་རེད། 100%་རེད། དེ་དཔེར་ན་ཆ་བཞག་ན་དམིགས་བསལ་བཟོ་ཚོགས་མ་རག་ཡ་དེ་ད་ལོ་ག་རེ་བཏང་སོང་། ཐང་སྟེང་རྒྱག་ཡ་ཁ་ཤས་ཏན་ཏན་བཏང་ཡོད་རེད། འཛུགས་སྐྲུན་གྱི་ལས་གཞི་དེ་དེ་བཟོ་ཚོགས་ནས་བཀའ་ཤག་གི་གདེང་ཚོད་ཡོད་པ་སོང་ཙང་ད་ལོ་ང་ཚོས་ཀྱི་དཔེར་ན་ཡ་གི་འཕྲོད་བསྟེན་ལས་ཁུངས་དང་ཁྲིམས་ཞིབ་ཁང་ཉམས་ཞིབ་ཉམས་གསོ་བྱས་ལ་འབུམ་40་བཞག་ཡོད། ད་ཐང་ཉིན་དེ་ལས་མང་ང་འགྲོ་སྲིད་ཀྱི་རེད། སྔོན་རྩིས་སྐབས་འདི་རེད། ཐང་སྟེང་རྒྱག་ཡ་ཁ་ཤས་ཤིག་རེད། དེ་མ་གཏོགས་གཞན་པ་དམིགས་བསལ་འདི་གའི་ཚང་མ་ཨ་ནི་ལྷན་ཁང་སོ་སོ་གི་མ་དངུལ་ནས་བཏང་མ་ཐུབ། བཟོ་ཚོགས་དངུལ་མ་རག་མ་རག་དུས་དཔལ་འབྱོར་ལས་ཁུངས་ཀྱིས་འགན་འཁུར་བཏང་དགོས་ཡ་དེ་བསྡུར་བ་ཡིན་ན་དེ་སྔ་ནས་ཕར་བཞག་ད་ཡིན་པ་ནས་མང་ང་ཚོའི་གི་སྔོན་རྩིས་ཀྱི་ཡིག་ཆ་གང་ཚང་ཚོད་དཔག་ཚོགས་ཆུང་ལ་ཕུལ་དུས་ཙམ་པ་ཚོད་དཔག་ཚོགས་ཆུང་གི་ཚོགས་གཙོ་དང་འཐུས་མི་རྣམ་པ་ཚོ་ལ་བཀུར་འོས་ཚོགས་གཙོ་རྣམ་པ་གཉིས་ཀྱིས་བཀའ་གནང་བྱས་ཨ་ནི་གཞུང་གི་དམིགས་བསལ་ནས་ཤུགས་ཆེན་པོ་འགྲོ་གི་འདུག་ནི་ཞིབ་འཇུག་བྱེད་བཀའ་གནང་དུས་ཙམ་པ་འདས་པའི་ལོ་ལྔ་ལ་ཞིབ་འཇུག་བྱེད་པའི་སྐབས་སུ་དམིགས་བསལ་གྱི་དངུལ་བཏང་དུས་ཙམ་པ་ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་བང་མཛོད་དངུལ་གནས་བབ་དེ་ཆག་གི་མི་འདུག་གནས་བབ་ཡག་པོ་འདུག་ཟེར་སྙན་ཐོ་ནང་དཔེ་གསལ་པོ་བྲིས་དུས་ཙམ་པ་ལ་ངས་ཆག་གི་ཡོད་པ་ངོས་འཛིན་ཞུ་གི་མེད། ཏན་ཏན་རེད། འགྲོ་སོང་ཆེ་རུ་འགྲོ་བ་རེད། འགྲོ་སོང་ག་རེ་ཆེ་ཟེར་ན་2011-12ཀྱི་སྔོན་རྩིས་དེ་ས་ཡ་1100ལྷག་ཟེར། ད་རེས་2017-18དེ་ལོ་དྲུག་རྗེས་ལ་ས་ཡ་2430་ཆགས་ཙམ་པ་རང་བཞིན་གྱི་འགྲོ་སོང་འཕར་བསྡད་དུས་ཙམ་པ་ལ་དངུལ་འབོར་ཆེན་པོ་ཆགས་ཀྱི་རེད་བ། དེ་འདྲས་རེད་མ་གཏོགས་འདི་ཡང་ང་ཚོ་ད་འདི་འཕྲོད་བསྟེན་དང་འབྲེལ་བ་ཡོད་པའི་གི་ཐང་སྟེང་རྒྱག་ཡ་དང་ཚུ་འདི་ཁག་ཅིག་ལ་མ་བཏང་ཀ་མེད་ཆགས་ཡ་དེ་ཚོ་ལ་ཨ་ནི་བཟོ་ཚོགས་མ་རག་ཙང་ཨ་ནི་ང་ཚོའི་ལུས་སེམས་གཉིས་ཀྱི་འཕྲོད་བསྟེན་གལ་ཆེན་པོ་ཡིན་ཙང་དེ་འདྲས་ཀྱི་བཀའ་ཤག་གི་དགོངས་པ་བཞེས་པའི་ཐོག་ནས་ཨ་ནི་དཔལ་འབྱོར་ལས་ཁུངས་ཀྱི་འགན་འཁྱེར་བྱས་གཞུང་གི་སྔོན་རྩིས་མ་དངུལ་བཏང་ཡ་འདུག་ཆགས་པ་ལགས། ལགས་སེ། ལགས་སེ། ཨ་ནི་དེ་ནས་འདི་ཅིག་བཀའ་འདྲི་ཞུ་དགོས་བསམ་སོང་། ད་དཔལ་འབྱོར་ལས་ཁུངས་ཀྱི་ད་ལྟ་ལས་གཞི་གལ་ཆེ་གཅིག་དེ་ད་ལྟ་དངུལ་ཁང་ལྟ་བུའི་ལས་གཞི་དེ་ད་ལོ་ད་གསར་པ་འདྲ་ཞིག་དབུ་འཛུགས་གནང་ཡོད་རེད་བ། ལས་གཞི་དེ་ད་ལྟའི་ཆ་ལ་ག་ཚོད་འདྲ་ཞིག་སླེབས་ཡོད་ན་དེའི་ནང་ལོགས་ལ་ག་རེ་ག་རེ་གནང་ཟིན་ཡོད་ན་ལ་བཀའ་འདྲི་ཞུ། ད་ལས་གཞི་འདི་བཀའ་ཤག་གོང་མའི་སྐབས་སུ་ཐོག་མར་དངུལ་ཁང་ལྟ་བུ་ལས་གཞི་བཙུགས་ཡ་བྱས་ཤག་དེ་ནས་ཡང་དངུལ་ཁང་ཆུང་བ་བཙུགས་ཡ་གི་ངོ་བོ་ལ་བསྒྱུར་ཤག་མཐའ་མ་དེ་ནི་རྒྱ་གར་དབུས་དངུལ་ཁང་ཆེན་མོ་གི་བཀའ་འཁྲོལ་གཅིག་གི་དང་ཁྲིམས་གཅིག་གི་འོག་ནས་ད་དངུལ་ཁང་ཆུང་བ་བཙུགས་ཡའི་གནས་སྐབས་སྒོ་བརྒྱབ་ཚར་བ་སོང་ཙང་ད་ང་ཚོ་ཡང་དངུལ་ཁང་ལྟ་བུ་རང་འཇགས་ཕར་ལྟ་ལོག་རྒྱག་ནས་ཨ་ནི་ང་ཚོ་ཁེ་ལས་པ་གི་ཞིབ་འཇུག་བྱས་ནས་མཐའ་མའི་དུས་ལ་ང་བོད་མིའི་སྤྱི་ཚོགས་དང་གནས་སྟངས་ལ་འཚམ་ཤོས་དེ་དངུལ་ཁང་ལྟ་བུའི་ལས་གཞི་དེ་རེད། འདི་ཡང་རྒྱ་གར་ནང་ལོགས་དངུལ་ཁང་ལྟ་བུའི་གི་དཔལ་འབྱོར་གྱི་སྡེ་ཚན་མང་པོ་ཞིག་ཡོད་རེད། འགའ་ཤས་དངུལ་ཁང་རང་ལས་ཚགས་ཚུད་པ་ཡག་ག་འགྲོ་དགོས་སོང་ཙང་ད་ང་ཚོ་དམིགས་ཡུལ་ལྟེ་བ་འདི་བོད་མིའི་སྒྲིག་འཛུགས་ཀྱི་ཁྱབ་ཁོངས་ལ་ཡོད་པའི་བོད་མི་བཙན་བྱོལ་ཚང་མ་གི་ད་དངུལ་ག་ལ་གང་འཚམ་ཡོད་པ་ང་ཚོ་ཤེས་ཀྱི་ཡོད་རེད། འདིའི་ཐོག་ནས་ང་ཚོ་དངུལ་ཁང་ལྟ་བུ་བཙུགས་བྱས་ཨ་ནི་སྤྱི་ཡོངས་ནས་ཨ་ནི་ད་གིན་ང་ཚོའི་སུད་ཚོང་ཚོགས་པ་ཚོ་ལ་རོགས་སྐྱོར་བྱེད་ཀྱི་ལས་གཞི་དང་འདི་མ་འོངས་པ་དེ་བུན་གཏོང་རང་ཆགས་ཡ། དེའང་ནང་སྲིད་བརྒྱུད་ནས་སོ་ནམ་གྱི་བུན་གཏོང་། ཤེས་རིག་བརྒྱུད་ནས་སློབ་ཡོན་གྱི་བུན་གཏོང་བཏང་ཡ་དེ་གའི་ཚང་མ་དམིགས་ཡུལ་ཆེན་པོ་བཞག་པའི་ཐོག་ནས་གཞུག་མ་དངུལ་ཁང་ལྟ་བུ་བཙུགས་ནས་འདིའི་བརྒྱུད་ནས་བུན་གཏོང་ལས་གཞི་ཚང་མ་ཚང་མས་བྱེད་མ་དགོས་བྱས་དེ་ནས་བཙུགས་ཡས་ཀྱི་དཔེ་ཁོ་སྡེ་ཚན་ཡག་པོ་བཙུགས་ཡས་བསམ་བློ་བཏང་ཡ་དེ་ཐོག་མར་བཀའ་ཤག་གིས་དེ་དགོངས་པ་འཁོར་བ་གཞིར་བཟུང་གིས་བང་བསྒྲིགས་བྱས་ད་ཁ་སང་སྔོན་རྩིས་བཀའ་འཁྲོལ་ཞུས་ཚང་མ་ཐོན་བྱས་ཡ་ད་ལས་རིམ་ཚང་མ་སྔོན་འགྲོའི་ཞིབ་འཇུག་ཚང་མ་ཚར། ཨ་ནི་ང་ཚོས་ད་འདི་ནང་ལོགས་ལ་ད་འདི་ཁོང་དང་པོ་ང་ཚོགས་པ་བཙུགས་ཡས་དེ་ནས་དེབ་སྐྱེལ་བྱེད་ཡས་དེ་དངུལ་ཁང་ཆེན་མོ་བཀའ་འཁྲོལ་ཞུ་དགོས་ཡས་འདི་གའི་ཚང་མ་ད་ང་ཚོ་ལས་རིམ་ཚང་མ་འགྲོ་དང་འགྲོ་བཞིན་པ་ཡིན། ད་ངའི་གི་རེ་བ་ལ་ད་ཡོང་དང་མ་ཡོང་འདི་ཡང་རྒྱུ་དང་རྐྱེན་མང་པོ་ཐོན་གྱི་རེད་བ། ངའི་རེ་བ་ལ་ད་ལོ་སྔོན་རྩིས་ཀྱི་འདི་ལོ་འདི་མ་བྱུང་སྔོན་ལ་ལོ་རྗེས་མ་སྔོན་རྩིས་སྐབས་སུ་ཨ་ནི་དངུལ་ཁང་ལྟ་བུ་དེ་བཙུགས་ཐུབ་ཡས་རང་རེ་བ་བརྒྱབ་བྱས་ཨ་ནི་འབྲེལ་ཡོད་ལས་བྱེད་ལ་བཀོད་མངགས་ནན་པོ་བྱས་ཁེ་ལས་པ་ཡི་ཐུག་བྱས་འདི་ཤུགས་རྒྱག་དགོས་དང་ལས་ཀ་བྱེད་དགོས་ཡོད་མངགས་ཡས་ཚང་མ་མངགས་བྱས་བྱས་གང་ལྟར་ལས་གཞི་མགྱོགས་པོ་བྱེད་ཐུབ་ཡས་ཀྱི་བསམ་བློ་བཏང་བསྡད་ཀྱི་ཡོད། མ་འོངས་པ་ཨ་ནི་འདི་ལྟ་བུའི་ལས་གཞི་ཚང་མ་ཨ་ནི་དངུལ་ཁང་ལྟ་བུ་འོག་ནས་འགྲོ་ཡས་ཀྱི་བསམ་བློ་བཏང་བསྡད་ཀྱི་ཡོད་ལགས། ལགས་སེ། ད་ལྟ་བཀའ་བློན་མཆོག་གིས་དེ་ཅིག་གསུངས་སོང་། ད་ལྟ་ད་བོད་པའི་ཚོང་པ་ཚོ་ལ་ཡ་ད་འབུམ་རེ་རེ་བུན་གཡར་བཏང་ཡས་ཀྱི་ལས་གཞི་ཅིག་དབུ་འཛུགས་གནང་ཡས་སྐོར་ལ་འདི་སྔོན་ལ་ད་སུད་ཚོང་ཚོགས་པ་གི་ལྷན་ཚོགས་ཐོག་ལ་ཡ་ད་སྲིད་སྐྱོང་མཆོག་གིས་གསུངས་ཡོད་རེད། འདི་དང་འབྲེལ་བའི་ཐོག་ནས་དྲི་བ་གཉིས་ཡོང་གི་འདུག་མང་ཚོགས་ནས། ད་འདི་ག་ལབ་ན་སྤྱིར་བཏང་ནས་ཚོང་རྒྱག་དུས་སྐབས་ལ་བོད་པ་གི་ཚོང་དེ་མང་ཆེ་དེ་ཤུགས་ཆེན་པོ་འགྲོ་བྱེད་དུས་སྐབས་ལ་འབུམ་1་ཅིག་ཡོད་ར། འོ་དེ་འདང་ངེས་ཡིན་མིན་ཅིག་བྱས། ཨ་ནི་སྤྱིར་བཏང་ནས་ཡང་བོད་པ་དེ་ཚོ་ད་ལྟ་ཚོང་རྒྱག་ག་འགྲོ་དུས་ལོ་དེ་ཡང་ན་ལ་ལ་ཡི་རྩ་ནས་ཀྱི་བུ་ལོན་ལེན་ཡས་ཀྱི་ཅིག་འདུག་དེ་དུས་མང་ཆེ་འབུམ་1་ལྷག་འགྲོ་ཆགས་འགྲོ་འདུག་དེ་ལབ་དུས་སྐབས་ལ་ཡང་འདི་ཡིན་གཅིག་མིན་གཅིག་དགོས་ངེས་ཡིན་མིན་ག་ཅིག་ད་འདང་ངེས་ཡིན་མིན་དང་ད་འདི་གཡར་དགོས་ཡས་དེ་དགོས་ངེས་ཡིན་མིན་དྲི་བ་གཉིས་བྱུང་གི་འདུག། སུད་ཚོང་བོད་མི་སུད་ཚོང་རྒྱག་མཁན་ལ་བུ་ལོན་ད་རོགས་སྐྱོར་གྱི་ལས་གཞི་འདི་ང་ཚོས་ཐོག་མར་བསམ་བློ་འཁོར་བའི་སྐབས་སུ་ད་སུད་ཚོང་སྐྱིད་སྡུག་ནང་ལོགས་ལ་ཏན་ཏན་ཚོང་པ་ཆེན་པོ་ ཡང་ཚོང་པ་དཀའ་ངལ་ཡོད་མཁན་ཚོང་པ་འབྲིང་གནས་སྟངས་མ་འདྲ་མང་པོ་རེད། ད་འདི་བུ་ལོན་འདི་རོགས་སྐྱོར་གྱི་ལས་གཞི་འདི་མི་ཚང་གཅིག་ལ་འབུམ་1000་གཡར་ཡ་འདི་ཕན་གྱི་ཡོད་རེད་མ་རེད་ཟེར་ན་100%་ཕན་གྱི་རེད་གསུངས་འདུག་དཔེར་ན་ཆ་བཞག་ན་ད་ཚོང་རྒྱག་གར་འགྲོ་བའི་སྐབས་སུ་ལུས་རྟེན་ནང་ལ་རྒྱ་གར་གྱི་ད་ཁྲོམ་ས་རྩ་ནས་ཅ་ལག་ཉོ་བའི་སྐབས་སུ་སོ་སོའི་གི་དངུལ་སྒོར་མོ་25%་སྤྲད་ན་ཅ་ལག་ཡག་ག་རག་ཡ་དང་ཚོན་མདོག་ཡག་ག་རག་ཡ་ག་རེ་ནས་ཁེ་ཕན་ཡོད་རེད། དེ་འདྲས་ལ་ཕན་ཡ་རེད་མ་གཏོགས་དེ་རོགས་པ་བྱས་པ་ནི་100%་ང་ཚོས་ཕུལ་ཐུབ་ཡ་དེ་འདྲས་གནས་སྟངས་ཐོག་ནས་ཁག་པོ་རེད། དེ་ག་ནང་བཞིན་ང་ཚོས་ཀྱི་ཕུལ་ས་འདི་སུད་ཚོང་རྒྱག་མཁན་ཡིན་པ་གང་ཞིག་ལ་དགོས་ངེས་ཅན་དཀའ་ངལ་ཡོད་མཁན་ནང་གི་འགན་འཁྱེར་མཁན་ལྟེ་བ་འདི་བུད་མེད་ཡིན་པ་དེ་འདྲས་ཀྱི་ཆ་རྐྱེན་ཁ་ཤས་བཏོན་བཞག་འདི་ཡང་ཨ་ནི་ང་ཚོ་སུད་ཚོང་སྐྱིད་སྡུག་གི་དབུས་ཀྱི་སྒྲིག་འཛུགས་དང་འབྲེལ་བ་མང་པོ་བྱས། ལས་རིམ་མང་པོ་བང་བསྒྲིགས་བསྒྲིགས་པའི་ཐོག་ནས་འདི་ལས་གཞི་འདི་ཁོ་རང་ཚོའི་འདོད་པ་ཡོད་པ་དཔེ་ཡག་པོ་འདུག་རོགས་པ་ཐོག་ནས་ཡག་པོ་འདུག་ཚུར་རེ་སྐུལ་བྱུང་ཚང་མ་བྱས་ནས་ཨ་ནི་ང་ཚོ་རོགས་དངུལ་གྱི་རག་འདི་བྱས་ནས་ང་ཚོ་ཆེད་མངགས་ཨ་ནི་ད་འབུམ་200་ང་ཚོ་བང་མཛོད་བཏང་དགོས་རེད། དེ་ཆུང་མ་ཀུན་རྫོགས་ཡ་དེ་མར་ཚུར་རག་འགྲོ་ཡ་རེད་བ། དེ་འདྲ་ཞིག་ཆེད་མངགས་བཏང་བྱས་འདིའི་ལས་གཞི་འདི་ཆེད་མངགས་ཐུགས་ཕན་གསོས་པོ་ཆགས་ཀྱི་རེད། དཔེར་ཆ་བཞག་ན་འབུམ་1་སོ་སོ་ལ་ནམ་རྒྱུན་ད་ཅ་ལག་ཉོ་བའི་སྐབས་སུ་འབུམ་50་འཁྱེར་གྱི་ཡོད་ན་འདི་ལ་ཡང་འབུམ་1་འདི་ཁ་བསམ་ན་ཁོ་ཕན་ཡ་རེད་མ་གཏོགས་འདི་གྱོང་རྒྱག་ཡ་གལ་ཡོད་མ་རེད། ད་ང་ཚོས་ཡང་ད་ཁོ་རང་ནང་ཁུལ་ནས་ག་འདྲ་བྱེད་མ་བྱེད་ནང་ཁུལ་ལྟ་ཡ་རེད་བ། དབུས་སྐྱིད་སྡུག་གི་ངོ་སྤྲོད་ལག་འཁྱེར་ཡོད་པ། ས་གནས་འགོ་འཛིན་ཞིབ་འཇུག་བྱས་པ་དེ་འདྲས་ཚང་མ་ཚང་བ་ཅིག་ད་འགའ་ཤས་ཅིག་ཡོང་སྲིད་ཀྱི་རེད། ཡང་ཇེ་པུར་ལ་ཡིན་ནའི་ད་དེ་ག་ནང་བཞིན་ས་ཆ་ག་བ་ཡིན་ནའི་མི་ཚང་གཅིག་ལ་ཁྲོམ་ས་གསུམ་བཞི་ཡོང་གི་ཡོད་སྲིད་ཀྱི་རེད། ས་ཆ་ཕར་ག་བ་ག་ས་དེ་ཡིན་ན་མི་ཚང་གཅིག་མ་བརྩིས་མ་བྱས་ང་ཚོ་ས་གནས་འགོ་འཛིན་གྱི་ཞིབ་འཇུག་བྱེད་དགོས་ཡ། རྒྱབ་གཉེར་དགོས་ཡ། སྐྱིད་གཏོང་གི་འགན་འཁུར་དགོས་ཡ། ད་སང་ཉིན་དངུལ་དེ་ཚུར་མ་ལོག་པ་ཡིན་པ་ཡིན་ན་ཁྲོམ་སའི་དེ་དངུལ་བླངས་གཡར་ས་དེ་གི་སྐྱིད་སྡུག་ཁྲོམ་ས་དེ་གི་ཁྲོམ་ས་དེ་གཞུང་བཞེས་བཏང་ཡ་དེ་འདྲས་ཀྱི་སྐྱིད་སྡུག་གི་སྒྲིག་གཞི་ནང་ལ་བཅུག་ཚར་ཡོད་རེད། དེ་ཙམ་མ་ཟད་ང་ཚོས་གཙོ་བོ་དེ་ག་རེ་ཟེར་ན་འདིའི་གི་བརྒྱུད་ནས་རོགས་སྐྱོར་གྱི་ལས་གཞི་ཚགས་ཚུད་པོ་ཡག་པོ་ཡོང་ཡ། འདི་ཡག་པོ་བྱུང་པ་ན་སང་ཉིན་ང་ཚོ་དངུལ་ཁང་ལྟ་བུ་བཙུགས་དུས་ང་ཚོ་འདི་འདྲའི་ལས་གཞི་བྱས་ཡིན། ཉམས་མྱོང་འདི་ག་ཡོད་བསྟན་ཡ་ལས་ཐུགས་ཕན་གསོས་ཡ་གི་སྔོན་འགྲོའི་ལས་གཞི་ཅིག་ཆགས་ཡོད་དུས་ཙམ་པ་འདི་བུ་ཡོད་འདི་རོགས་སྐྱོར་མཉམ་དུ་ང་ཚོ་དངུལ་ཁང་ལྟ་བུ་བཙུགས་ཡ་ལས་འདི་གི་གོམ་པ་ཁ་ཤས་སྤོས་འོག་མཉམ་དུ་གཅིག་གྱུར་མཉམ་འགྲོ་དུས་ཙམ་དེ་འདྲའི་གི་ལས་གཞི་འབྲེལ་བ་ཡོད་དུས་ཆགས་བསྡད་ལ། ལགས་སེ། ཨ་ནི་ད་ཉེ་སྔོན་ལུ་དྷི་ཡ་ན་ནང་ལ་འཚོགས་པའི་ད་སུད་ཚོང་ཚོགས་པའི་གི་ལྷན་ཚོགས་ཐོག་ལ་ཡ་ད་སྲིད་སྐྱོང་མཆོག་གིས་ད་བོད་པའི་ཚོང་པ་དེ་ཚོས་ཀྱི་ད་ལྟ་འདི་ཡོད་ར་ཚོང་ལས་ཀྱི་མདོས་ལན་ཅིག་ཕུལ་ཐུབ་ན་ཡག་པོ་འདུག་ལན་ཅིག་གསུངས་སོང་། སྔོན་མ་འདི་ཕུལ་ཡས་ཀྱི་ལུགས་སྲོལ་ཅིག་སྔོན་མ་ནས་ཡོད་བསྡད་པ་བྱས་ཡང་པ་ར་ཅིག་ལ་ཆད་པ་རུ་ཆགས་ཀྱི་འདུག་ད་ད་ལྟའི་ཆ་ལ་འདི་ཕུལ་མཁན་ག་ཚོད་འགྲོ་བྱོས་ན་ཅི་དང་། སྤྱིར་བཏང་ད་ང་ཚོས་ཀྱི་སུད་ཚོང་སྐྱོན་མཁན་བོད་མི་སུད་ཚོང་སྐྱིད་སྡུག་འདྲ་མི་འདྲ་140་དུ་ལྷག་འདུག་ད་ནས་ང་ཚོ་བུ་ལོན་ལབ་དགོས་རེད། རོགས་སྐྱོར་བྱེད་ས་འདི་ཚང་མ་ཆགས་ཀྱི་ཡོད་མ་རེད། འདི་ལས་ཉུང་བ་ཆགས་ཀྱི་ཡོད་རེད། གང་ཡིན་ཟེར་ན་ས་གནས་ལ་ཁྲོམ་ས་ངེས་ཅན་དགོས་པ། སྒྲིག་གཞི་ཡོད་པ། སྒྲིག་གཞི་མེད་ན་ང་ཚོ་གཡར་གྱི་ཡོད་མ་རེད། དེ་འདྲ་བྱེད་དགོས་བྱས་ཏེ་བྱས་པ། ད་ནས་སུད་ཚོང་སྐྱིད་སྡུག་འདི་གའི་ནང་ལོགས་ནས་ཧ་ལམ་20་ལྷག་ཅིག་གིས་ཨ་ནི་ཚོང་འབུལ་ཞལ་འདེབས་ཅིག་ཕུལ་གྱི་ཡོད་རེད། ཕུལ་མཁན་ཁག་ཅིག་གིས་སྐུ་སྒེར་ཡིག་ཚང་ལ་ཚོང་འབུལ་ཡིན་ན་རྒྱལ་བ་རིན་པོ་ཆེ་གིས་ད་ཡ་གི་སྐུ་སྒེར་ཡིག་ཚང་ལ་གཅིག་ཕུལ། ཨ་ནི་དཔལ་འབྱོར་ལས་ཁུངས་ལ་ཁྲི་གཅིག་སྟོང་ཕྲག་ལྔ་ད་སྐྱིད་སྡུག་སོ་སོ་གི་སྤྱི་པའི་ཐོག་ནས་ཕུལ་མཁན་དེ་འདྲ་ཡོད་རེད། ད་འདི་ཕོན་ཆེན་པོ་ཞུ་མཁན་མ་རེད། འདི་ཁ་སང་ང་ཕ་གིར་ལུ་དྷི་ཡ་ན་འགྲོ་བའི་སྐབས་སུ་ངས་ཤུགས་ཆེན་པོ་ཅིག་བཤད་པ་ཡིན། བྱས་ཙང་ད་དེ་རིང་ང་ཚོ་རོགས་སྐྱོར་གྱི་ལས་གཞི་འབུམ་1་ལབ་དུས་ཙམ་པ་ལ་སྐྱིད་སྡུག་150་ཡོད་སའི་དོན་ཡོང་གི་རེད། ཚོང་འབུལ་རྒྱག་དུས་20་མ་གཏོགས་ཡོད་མ་རེད། ད་ང་མིང་ཚང་མ་ཀློག་གི་མེད། ཁོ་ང་ཚོ་ཚང་མ་ཕུལ་མཁན་ཚང་མས་ཧ་གོ་རེད། མ་གོ་ན་སོ་སོ་མགོ་ཚོས་ཀྱི་རེད་བ། མ་འོངས་པ་དེ་ཚོ་དགོངས་པ་བཞེས་དགོས་རེད། དངུལ་མང་ཉུང་གལ་ཆེན་པོ་གང་ཡང་མ་རེད་ད། སོ་སོ་ཚོང་རྒྱག་དུས་ཙམ་པ་ལ་འདིའི་གི་ད་གཙང་ཁེ་བརྒྱ་ཆ་སྐད་ཆ་བཤད་དགོས་མ། འདིའི་གི་ཚོང་རྒྱག་པའི་གི་ཞལ་འདེབས་དེ་ནས་དོད་ཅིག་ཨ་ནི་ད་བོད་མིའི་སྒྲིག་འཛུགས་ཀྱི་དཔལ་འབྱོར་ལས་ཁུངས་ལ་ཨ་ནི་ལས་གཞི་སྤྱི་ཚོགས་ཞབས་ཞུ་གི་ལས་གཞི་དེ་ཕུལ་གྱིན་ལབ། འདི་ང་ཚོས་དངུལ་འདི་ག་པར་བཏང་བཏང་རེད་ད། ཨ་ནི་རོགས་ཚོགས་དངུལ་འདི་རོགས་ཚོགས་ཀྱི་དམིགས་ཡུལ་གཞིར་བཟུང་གི་ད་ལས་འཆར་སྒང་འགྲོ་དགོས་རེད་བ། དེ་འདི་འདྲའི་འདྲ་བའི་དངུལ་དང་ལག་དེབ་སྔོན་པོ་བརྒྱུད་ནས་གདུང་སེམས་མཉམ་སྐྱེད་ཀྱི་ཞལ་འདེབས་དང་དཔྱ་ཁྲལ་གྱི་ཞལ་འདེབས་དངུལ་འདི་ག་པར་བཏང་མ་བཏང་ང་ཚོ་བཀའ་ཤག་ལ་རང་དབང་ཚང་མ་ཡོད་དུས་ཙམ་པ་འདི་ལས་འཆར་ནང་བཞིན་འགྲོ་དགོས་མི་འདུག་ཁོ་རང་དབང་ཡོད། འདི་གི་ཁེ་ཕན་ཡོད་དུས་ཙམ་པ་ལ་འདི་སྒང་ལ་ཤུགས་རྒྱག་དགོས་འདུག་ང་ཚོས་ཞུས་པ་ཡིན། དེ་མ་འོངས་པ་ཏན་ཏན་ད་རེས་ང་ཚོས་རོགས་སྐྱོར་གྱི་ལས་གཞི་འདིའི་བརྒྱུད་ནས་ཚོང་འབུལ་ཞལ་འདེབས་དེ་མང་ང་རག་ཡས་ཀྱི་རེ་བ་དང་ཡིད་ཆེས་ཆེན་པོ་བྱེད་ཀྱི་ཡོད་ལགས། ལགས་སེ། འདི་ནི་ད་ལྟ་དཔལ་འབྱོར་ལས་ཁུངས་ཀྱི་ལས་གཞི་ཆེ་གཅིག་ད་ལྟ་ཊེཌ་ད་ལྟ་ཚོང་ལས་རམ་འདེགས་སྐྱེད་སྲིང་གནང་ཡས་དེ་རེད་དོ། འདི་བྱས་བྱེད་དུས་ད་འདི་སྤྱི་བཏང་ནས་ད་ལས་གཞི་འདི་བཀའ་ཤག་སྐབས་གོང་མའི་སྒང་ནས་འགོ་འཛུགས་གནང་བ་ཅིག་རེད། ཨ་ནི་ད་བཀའ་བློན་མཆོག་ད་ལྟ་བཀའ་བློན་གྱི་ཐུགས་འགན་བཞེས་པའི་སྐབས་སུ་ལས་གཞི་འདི་མུ་མཐུད་ནས་ད་རྒྱུན་སྐྱོང་གནང་བཞིན་པ་རེད་བ། ཨ་ནི་ད་སྐུ་ངོ་ཀརྨ་ཡེ་ཤེས་མཆོག་ད་དཔལ་འབྱོར་བཀའ་བློན་གྱི་ཐུགས་འགན་བཞེས་པའི་སྐབས་སུ་ལས་གཞི་འདི་ལ་ཡང་དམིགས་བསལ་ཞིབ་འཇུག་འདྲ་ཞིག་གནང་ཡོད་ན། དེ་ཡང་འདི་ནང་ལོགས་ལ་འགྱུར་བ་གཏང་དགོས་ཡ་འདྲ་བོ་དང་ཡང་ཅིག་མེད་པ་བཟོ་དགོས་ཡ་དེ་འདྲ་གལ་སྲིད་ཡོད་ན། སྤྱིར་བཏང་བཀའ་ཤག་གི་ ལ་བཀའ་འཁྲོལ་ཞུས་ལས་གཞི་བྱས་པ་འདི་གའི་འདི་ཚང་མ་བཀའ་ཤག་དགོངས་པ་ནང་བཞིན་འགྲོ་བསྡད་དགོས་རེད། བཀའ་བློན་གང་ཟག་གཅིག་གིས་ལམ་སང་འགྱུར་བ་བཏང་འདི་བྱས་གལ་ཡོད་མ་རེད། འདི་ལས་ཀ་འདི་ལས་གཞི་འདི་ལག་བསྟར་བྱེད་པའི་སྐབས་སུ་བྱེད་སྟངས་རྣམ་པ་མ་འདྲ། གང་ཟག་འགན་འཁྱེར་མཁན་མ་འདྲ་གི་བྱེད་སྟངས་མ་འདྲ་ཡོང་སྲིད་ཀྱི་རེད་མ་གཏོགས། ལས་གཞི་ཁོ་རང་སྤྱི་ཡོངས་ཀྱི་ལས་གཞི་འདི་ཁོ་འགྱུར་བ་བཏང་ཐུབ་ཡས་གལ་ཡོད་མ་བཏང་ནས་ཆོག་ཟེར་གལ་ཡོད་རེད་བསམ་གྱི་མི་འདུག་ནས་འདི་ལས་ཀ་བྱེད་སྟངས་དང་བརྒྱུད་རིམ་འདི་ཏན་ཏན་མི་གང་ཟག་གི་རྣམ་དཔྱོད་མ་འདྲ་ཐོག་ནས་བརྒྱུད་རིམ་འགྱུར་བ་འགྲོ་སྲིད་ཀྱི་རེད། འདི་གཅིག་རེད། ད་ཡར་ཐོན་ཚོང་ལས་རམ་འདེགས་ཀྱི་ལས་གཞི་འདི་ད་དཔལ་འབྱོར་ལས་ཁུངས་ཀྱིས་བོད་མིའི་སྒྲིག་འཛུགས་ཀྱིས་ཚོང་རྒྱག་གི་ཡོད་མ་རེད། བོད་མི་ཚོང་པ་ཚད་ལྡན་ཡག་པོ་བཟོས་ནས་འདི་ཡང་རྒྱལ་སྤྱིའི་གནས་ཚད་མཐུན་པའི་ཚོང་རྒྱག་ཐུབ་མཁན། དཔེར་ན་ཆ་བཞག་པ་ན་ང་ཚོས་ད་ཉེ་ཆར་རང་ཡང་བོད་མི་དྲུག་བདམས་བྱས་ད་མ་གི་ཇིན་ཌལ་གཙུག་ལག་སློབ་གཉེར་ཁང་ལ་ད་ཚོང་གི་འཆར་གཞི་བཟོ་ཡ་དང་ཚོང་གི་འཆར་གཞི་བསམ་བློ་བཏང་སྟངས་དེ་འདྲའི་སྒང་ལ་ཆེད་མངགས་སྐྱེད་སྲིང་བྱེད་ཡའི་སྦྱོང་བརྡར་བཏང་ཚར་བ་རེད། ཁོ་ཚོ་མ་ འདི་ཐེངས་མ་གཉིས་པ་དེ་ཆགས་ཡོད་རེད་བ། སྦྱོང་བརྡར་འགྲོ་དང་འགྲོ་བཞིན་པ་རེད། འདིའི་སྦྱོང་བརྡར་འདི་བརྒྱུད་ནས་ཁོ་ཚོ་ཚོང་ཡག་པོ་ཆགས་ཡ་དང་། ཚོང་ཡག་པོ་ཆགས་ནས་སང་ཉིན་འཆར་གཞི་ཚད་ལྡན་བཟོས་ཚར་བ་ན་སོ་སོ་ཚོང་ཡག་རག་པ་ཡིན་ན་ང་ཚོས་ལས་འཆར་གྱི་འཆར་གཞི་ལ་མ་དངུལ་ང་ཚོ་དངུལ་གནང་དགོས། འབུམ་2་གནང་དགོས། ད་དེ་འབུམ་1་སྐྱེད་མེད་དང་འབུམ་1་རྔན་པ་འདྲ་བོ་གནང་ཡ་རེད། འདི་ཡང་སྔོན་འགྲོའི་ཆ་རྐྱེན་མ་ཚང་ན་ཕུལ་དགོས་མ། ཡང་ཆ་རྐྱེན་འདི་མཚམས་མཚམས་ད་དངུལ་གྱི་ཁ་གྲངས་བརྗོད་ར་འོ་འདི་འབུམ་2་ལས་མེད་ན་ཡང་ཆ་རྐྱེན་འདི་ནང་ལོགས་ལ་ཨིན་ཀམ་ཊེགས་ཀྱི་ཡིག་ཆ་མང་པོ་བཟོ་དགོས་ཡ་ད་ཅིག་བྱེད་དུས་ཡང་ཁོ་རང་ཚོ་དངུལ་འབོར་འདི་བེད་སྤྱོད་བཏང་མ་ཐུབ་ཡས་ཀྱི་དཀའ་ངལ་ཞིག་འཕྲད་ཀྱི་འདུག་འདིའི་ཐོག་ལ་དམིགས་བསལ་བསྒྱུར་བཅོས་འགྲོ། ད་འདི་ད་100%་རེད། ང་ཚོ་བོད་མིའི་སྒྲིག་འཛུགས་ཀྱིས་ད་ལས་གཞི་ཅིག་བྱེད་པའི་སྐབས་སུ་དངུལ་ཅིག་མི་ལ་རོགས་སྐྱོར་བྱེད་པའི་སྐབས་སུ་དེ་ཁྲིམས་དང་མཐུན་པ་བྱེད་དགོས་རེད་མ་གཏོགས་ཁྲིམས་དང་མ་མཐུན་པ་བྱས་ན་ང་ཚོ་སྒྲིག་འཛུགས་རང་མ་འོངས་པ་དཀའ་ངལ་འཕྲད་ཙམ་པ་ལ། འདི་ང་ཚོ་རྒྱ་གར་གྱི་ནང་ལ་ཚོང་རྒྱག་གི་ན་རྒྱ་གར་གཞུང་གི་སྒྲིག་གཞི་དང་འགལ་ནས་ང་ཚོ་བྱེད་ཐུབ་ཀྱི་མ་རེད་བ། དེ་འདྲའི་བརྒྱུད་ནས་ང་ཚོ་དེ་ལྟར་དེ་རིང་ཁ་སང་དངུལ་ཁང་འདི་ཡང་ཕྱི་གསལ་ནང་གསལ་ད་དྲ་རྒྱའི་བརྒྱུད་ནས་དངུལ་ཁང་ཆགས་དུས་ཙམ་པ་ང་ཚོ་འདི་ཚང་མ་ཕུལ་དགོས་ཀྱི་ཆ་རྐྱེན་འདི་རེད། ལྷག་པར་དུ་ཡང་ང་ཚོ་ད་ཚོང་ལ་མ་རྩ་བཙུགས་ཡས་ཀྱི་མ་དངུལ་ཡིན་ནའི་འདྲ། རོགས་སྐྱོར་མ་དངུལ་ཡིན་ནའི་འདྲ། འགྲན་བསྡུར་ནང་བྱེད་དུས་ཙམ་པ་ལ་སྔོན་འགྲོའི་ཆ་རྐྱེན་འདི་གས་དེ་ཁྱེད་རང་སྒྲུབ་ཐུབ་ས་རེད་པས་ལབ་ཙམ་པ་ལ་སོ་སོས་ཁས་ལེན་བྱེད་རྒྱུ་ཁྱད་མཚར་རེད། ངས་བྱེད་ཀྱི་ཐུབ་འདུག་བྱེད་ཐུབ་ཀྱི་འདུག་བྱེད་ཐུབ་ཀྱི་འདུག་ཁས་ལེན་བྱས། ཨ་ནི་གཟུ་དཔང་རྣམ་པ་ཚོ་མདུན་ཁས་ལེན་བྱས། གཟུ་དཔང་རྣམ་པ་ཚོ་ཡིས་དེ་ཨང་ཀི་སྤྲད་བཞག་པ་རེད་བ། ཁ་ཅིག་གིས་མ་ཐུབ་ན་ཡང་ངས་དང་པོ་ཞེ་པོ་ཅིག་ཐུབ་ཀྱི་ལབ་ན་དངུལ་རག་གི་བསམ་འདི་བྱེད་ཀྱི་འདུག་བ། དེ་ཙམ་པ་ལ་ད་ལོ་གཅིག་ཟིན་ན་ཏན་ཏན་དེ་འདྲའི་སོ་སོའི་གི་སྔོན་འགྲོའི་ཆ་རྐྱེན་འདི་གཟུ་དཔང་མཉམ་དུ་སྐད་བཤད་ནས་གང་སྒྲུབ་ཐུབ་པ་དེ་བཞག་ཐུབ་ཡས་ཀྱི་འབད་བརྩོན་འདྲ་བོ་བྱེད་ཀྱི་ཡོད། ད་དེ་ང་ཚོ་གཅིག་ཁ་སང་ད་ལོ་མ་དངུལ་ཐེངས་དང་པོ་དེ་སྔས་མ་སྐུ་ངོ་བཀའ་ཟུར་སྐབས་གནང་ཤག་ཐེངས་གཉིས་པ་དེ་ད་གིན་ང་འགན་འཁྱེར་ཚར་བའི་ཕྱི་ཟླ་8པའི་ནང་སོང་ཚུལ་དུ་ང་ཚོས་ཏིས་གུ་ཡངས་བཏང་སྐད་ཆ་རེད། ད་ཡིན་པ་ནས་དེ་སྒྲུབ་དང་མ་སྒྲུབ་དེ་དོ་བདག་སོ་སོའི་དཀའ་ལས་རྒྱག་རག་ལས་ཀྱི་འདུག་བ། ད་ཁྲིམས་དང་འགལ་ནས་ཚོང་བརྒྱབ་ཟིན་ན་ང་ཚོའི་གཞུང་ངོས་ནས་རྩ་བ་ནས་ཞུ་ཐུབ་ཡ་ཡོད་མ་རེད། ཨ་ནི་ད་ནང་བཞིན་ད་ལྟ་དཔལ་འབྱོར་ལས་ཁུངས་ཀྱི་ལས་གཞི་གསར་བ་གཅིག་དེ་ད་ལྟ་མེ་ཅིང་ཕན་ཌི་ལབ་ཡ་དེ་རེད། སྔོན་མ་ད་བཀའ་བློན་མཆོག་གིས་ང་ཚོའི་གི་ད་བཅར་འདྲི་ལས་རིམ་སྔོན་མ་ནང་ལ་ཡང་གསུངས་ཡོད་རེད། འདི་ལས་གཞི་འདི་སྤྱིར་བཏང་ནས་ག་འདྲ་འདྲ་བོ་ཞིག་ཆགས་ཀྱི་ཡོད་ན། ཨ་ནི་འདི་འོག་ལ་ད་ལྟའི་ཆ་ལ་ད་མེ་ཅིང་ཕན་ཌི་འདིའི་ཐོག་ནས་ད་ལས་འཆར་དབུ་འཛུགས་གནང་བ་འདི་འདྲ་བྱུང་ཡོད་ན། གུན་རྒྱབ་ཀྱི་རོགས་སྐྱོར་ལས་གཞི་ལབ་དགོས་ད། ད་སོ་སོས་མ་དངུལ་བྱས་པ་བྱས། འདི་ལ་མ་འདང་ན་འདི་ལ་ད་མ་དངུལ་འདི་ལ་ཚད་མཉམ་པ་བྱས། ཚད་མཉམ་བྱས་ཀྱི་རོགས་སྐྱོར་བྱས། ད་ཡིན་ད་བོད་སྐད་ཚིག་ཏག་ཏག་ཁ་ཤས་ནས་གང་ལྟར་ང་ཚོའི་ལས་གཞི་འགོ་བཙུགས་ཡ་རྒྱུ་མཚན་གཙོ་བོ་ག་རེ་ཟེར་ན། ས་གནས་ས་ཐོག་ལ་ས་གནས་འགོ་འཛིན་ལས་ཁུངས་ཡིན་ནའི་འདྲ། དབུས་ལ་ལྷན་ཁང་ཁག་ཡིན་ནའི་འདྲ། དངུལ་ཐབས་ཤེས་བྱས་ཏེ་སོ་སོས་ཐུགས་འགན་བཞེས་དགོས་བསམ་སྟེ། དཔལ་འབྱོར་ལས་ཁུངས་གཅིག་པུ་ལ་འགན་དང་བཀའ་ཤག་གཅིག་པུ་ལ་ཐུགས་འགན་དང་སྐུ་ངོ་སྲིད་སྐྱོང་གཅིག་པུ་བཞག་ཡ་གང་ཡང་ཡོད་མ་རེད་བ། དེ་སྔ་ཡིན་པ་ཡིན་ན་ས་གནས་འགོ་འཛིན་མང་པོ་གཅིག་གིས་དངུལ་ཐབས་ཤེས་བྱས་བྱས་ས་གནས་འགོ་འཛིན་ཁྱུ་ག་ལ་མོ་ལ་ང་རྩིས་ལེན་དུས་དངུལ་འདི་ག་བཟོས་ལས་ཀ་དེ་ང་རྩིས་ལེན་ཚར་བའི་རྗེས་ལ་དངུལ་འདི་ག་བསགས་ཐུབ་སོང་། ལས་གཞི་འདི་ག་དེ་བྱས་ཡིན། མཐའ་མ་དངུལ་འདི་ག་རྩིས་སྤྲད་ནས་འགྲོ། ཕྱིས་སུ་འདི་ཚང་མ་མར་ཉམས་བསྡད། ད་འདི་ག་ཚང་མ་བསྐྱར་གསོ་བྱས་དང་མིའི་གི་ལས་ཀ་བྱས་ལ་དབྱིངས་སླེབས་ན་ད་རིང་ཆེད་མངགས་ད་ལས་གཞི་གཞིས་ཆགས་ཁག་ལ་ན་ཙག་གི་ཙིག་གི་ཡིན་པ། འདི་ལ་དངུལ་འདང་གི་མེད་ན་དངུལ་སོ་སོས་ཐབས་ཤེས་བྱས། འབུམ་1་འདུག་ན་ཁྲི་5་ང་རོགས་པ་ཡོད། ཁྲི་5་དཔལ་འབྱོར་ལས་ཁུངས་གནང་བ་ཟེར་ན་ང་ཚོ་འདི་རོགས་པ་བྱས་རེད། ད་འདིའི་དམིགས་ཡུལ་འདི་ཏན་ཏན་ད་ང་ཚོས་སྙན་ཞུ་རྒྱག་མཁན་ད་དབུས་ལྷན་ཁང་ནས་གཅིག་གཉིས་བྱུང་སོང་། ད་གཅིག་ལ་ཕལ་ཆེར་ད་མགྱོགས་པོ་ཐོན་གྱི་རེད་བསམ་འདུག་ཏན་ཏན་ས་གནས་ཁག་ནས་མ་སླེབས་ན་ང་ཚོ་བྱས་གལ་ཡོད་མ་རེད། ད་སླེབས་པ་བྱས་པ་ལ་ཡང་འདི་ཡི་གེ་གཅིག་པུ་བཏང་འགྲིག་གི་ཡོད་མ་རེད། ད་འདི་འཆར་གཞི་བྱས། འགྲོ་གྲོན་བྱས། འགྲོ་གྲོན་འདི་འདི་ག་འགྲོ་གི་འདུག་ང་ཚོ་ལ་རོགས་སྐྱོར་གསར་པ་འདི་ཡོད། འདིའི་དངུལ་འདི་ག་སྤྲད་ཀྱི་འདུག་འདི་འདང་གི་མི་འདུག་འདི་དཔལ་འབྱོར་ལས་ཁུངས་གནང་རོགས་གནང་ལབ། འདི་ལབ་ནས་འགན་ཤོག་བརྒྱངས། དངུལ་རག་གི་ཡོད་པ་འདི་ཁས་ལེན་ཡོད་ཀྱི་ཡོད་པ་བྱས། འདི་ཚང་མ་བྱུང་ན་ཨ་ནི་ང་ཚོའི་འཆར་ཇུས་ཚོགས་ཆུང་གིས་ཞིབ་འཇུག་བྱས་ནས་ཨ་ནི་ཨོ་ཁེ་བཏང་ན་ཨ་ནི་བཀའ་ཤག་འགྲོ་ནས་བཀའ་འཁྲོལ་སྤྲད། ཨ་ནི་དཔལ་འབྱོར་ལས་ཁུངས་དངུལ་མར་བཏོན་ཡ་འདི་རེད། ལས་སླ་པོ་རེད། ད་འདི་ཡང་སྙན་ཞུ་རྒྱག་ནས་ཆ་རྐྱེན་ཏག་ཏག་མ་ཚང་བ་སློག་དགོས་ཡ་དེ་འདྲ་ས་གནས་གཅིག་གཉིས་ཆགས། དེ་ང་ཚོ་ཚང་མ་སླེབས་གོང་ནས་ལྷན་ཁང་ནས་མར་སློག་དགོས་ཡ་དེ་འདྲ་ཆ་རྐྱེན་དེ་འདྲ་ས་གནས་གཅིག་གཉིས་བྱུང་ཡོད་ས་རེད། ད་དེ་ངས་ཚང་ལ་ངས་གོ་སྐྱོར་རེད་མ་གཏོགས་ངས་མདུན་ལ་སླེབས་མ་སོང་། དེ་ནས་དེ་འདྲས་དེ་འདྲས་བྱུང་ཤག་གཅིག་གཉིས་བྱུང་ཤག་ད་མ་འོངས་པ་དེ་རིང་ལས་རིམ་གྱི་བརྒྱུད་ནས་ཚང་མས་ཀྱི་སོ་སོ་དགོས་མཁོ་ཡོད་ན་ཏན་ཏན་དེ་གི་བེད་སྤྱོད་བྱེད་ཡ་དེ་ཆེད་མངགས་ང་ཚོའི་ས་གནས་ཀྱི་ནུས་པ་ སོ་སོའི་སྐྱེད་པའི་ཆེད་དུ་དངུལ་བསགས་ཡ་ལ་ཨིན་པར་ཡ་དེ་འདྲ་ཆེད་མངགས་ད་རེས་དངུལ་དེ་བཞག་པ་རེད། འདི་ཐོག་ལ་ཏན་ཏན་འདི་ཡང་གསར་པ་གསར་རྐྱང་ཆགས་དུས་ཙམ་འདི་བརྒྱུད་ནས་མང་པོ་ཡོང་ཡ་གི་རེ་བ་ངས་བྱེད་ཀྱི་ཡོད་ལགས། ལགས་སེ། ད་དེ་རིང་གི་དྲི་བ་མཐའ་མ་འདི་ཡིན། ད་ཀརྨ་ཡེ་ཤེས་མཆོག་ནས་ད་འདས་པའི་ལོ་གཅིག་རིང་ག་ལ་ད་དཔལ་འབྱོར་བཀའ་བློན་གྱི་ཐུགས་འགན་བཞེས་ཡོད་རེད། ཨ་ནི་དཔལ་འབྱོར་བཀའ་བློན་གནང་ཡས་དེ་ལས་སླ་ལས་འདུག་ལབ་ནས་དྲི་བ་དེ་ཡིན། ད་ང་གྲོས་ཚོགས་ནང་ལ་སྐབས་13་14་15་བསྡད་པ་རེད། ཨ་ནི་ངས་གྲོས་ཚོགས་ལས་རིམ་མང་པོ་ནང་ལ་ངས་སྔོན་རྩིས་དང་མང་གཙོ་རྩ་ཚིག་ཚོགས་འདུ་འགན་འཁྱེར་བསྡད་ཡོད་རེད། འགན་འཁྱེར་དུས་ཙམ་པ་ཁོ་དཔལ་འབྱོར་གྱི་ལས་ཀ་དང་འབྲེལ་བ་ཆགས་བསྡད་ཡོད་རེད། གྲོས་ཚོགས་ལ་བསྡད་ནས་ལྟ་སྟངས་གཅིག་དང་རྐུབ་བཀྱག་སྒང་དུ་བཀའ་བློན་འགན་འཁྱེར་བའི་བར་ལ་ཁྱད་པར་གནམ་དང་ས་གི་ཁྱད་པར་100%་འདུག་ད་ཡིན་པ་ནས་གལ་ཆེ་ཤོས་དེ་གཙོ་ཆེ་ཤོས་བཀའ་ཤག་གི་ལམ་སྟོན། ཨ་ནི་རྒྱལ་བ་རིན་པོ་ཆེ་གི་ཐུགས་རྗེ་བཀའ་དྲིན། ཨ་ནི་བོད་ནང་ལ་བོད་མི་ཚོ་གི་འདི། ཨ་ནི་འདི་ཚོ་མ་ལ་ལས་ཀ་འདི་སོ་སོ་གི་ཆོད་སེམས་བརྟན་པོ། ཨ་ནི་ངེད་ཀྱི་དྲུང་ཆེ་འོས་པའི་ལས་བྱེད་ཚང་མ་དཔེ་མི་སྲིད་ཧུར་པོ་ཡག་པོ་ཡོད་དེ། དེ་ག་བཤད་བཞག་པ་གང་ཡང་མེད། དེ་ཙམ་པ་ལ་འདི་ཐོག་ནས་ལས་ཀ་འདི་ཞེ་པོ་ཅིག་གི་མ་ཐུབ་པ་དེ་འདྲ་གང་ཡང་མ་རེད་དེ། ཡིན་པ་ནས་ང་ལ་ཡ་སློབ་སྦྱོང་འདི་དཔལ་འབྱོར་རིག་པའི་སློབ་སྦྱོང་པ་ཀླད་ཀོར་ཀླད་རྐྱང་རེད། ག་གེ་ཡོད་མ་རེད་དེ། ད་ངས་སྒྲིག་གཞི་ཙག་གི་ཙིག་གི་ཏིས་ཏག་ཏག་བྱས་སྔོན་རྩིས་དང་མང་གཙོ་རྩིས་འདིའི་ཉམས་མྱོང་འཕྲལ་ལ་ཐུན་མོང་འདི་ལས་སྤྲོད་པའི་གང་ཡང་ཡོད་མ་རེད་དེ། ཡིན་པ་ནས་སོ་སོའི་གི་ཀུན་སློང་དང་འདི་ཞབས་ཕྱི་ཞུ་དགོས་བསམ་སོང་། ང་བཀའ་བློན་ཡིན་བསམ་པ་དེ་འདྲའི་སྤོབས་པ་གང་ཡང་མེད་དེ། མི་མང་གི་ཞབས་ཕྱི་ཞུ་དགོས་བསམ་པའི་གཙོ་བོ་འདི་ཨ་ནི་ཁྲིམས་སྒྲིག་གཞི་གཙོ་བོ་གཞི་ལ་བཞག་པའི་ཐོག་ནས། ཨ་ནི་སྐུ་ངོ་སྲིད་སྐྱོང་དབུས་པའི་བཀའ་ཤག་ནང་ལ་གང་བཀའ་བསྡུར་བྱུང་བ་འདི་ཐག་གཅོད་འདི་ལག་བསྟར་བྱས་འགྲོ་བས་ན་ཏན་ཏན་དཀའ་ངལ་ཞིག་ཡོང་གི་འགྲིག་གི་མ་རེད། རྒྱལ་བ་རིན་པོ་ཆེ་གི་ཐུགས་རྗེ་བྱིན་རླབས་ཡོད་པ་དང་བོད་ནང་ལ་བོད་མི་གི་ང་ཚོ་ལ་རེ་བ་དེ་ཅི་ཡོད་པའི་ཞུ་གུ་ལས་ཀ་ཡག་པོ་བྱས་ན་དཀའ་ངལ་དང་ཞུ་གུ་ཅིག་གང་ཡང་རེད་བསམ་གི་མི་འདུག་ད་ཡིན་པ་ཡིན་ན་ཡང་ལས་དོན་འགྲུབ་དང་མ་འགྲུབ་འདི་རྒྱུ་དང་རྐྱེན་མང་པོ་བལྟ་དགོས་པ་དེ་འདྲ་འདི་ལོ་ལྔ་རྗེས་ལ་ཞུ་མ་རྩིས་རྒྱག་ཡ་རེད། དུས་ཙམ་པ་ལ་ག་རེ་བྱེད་ཐུབ་ཤག་ག་རེ་བྱེད་ཐུབ་མ་འདི་རྩིས་རྒྱག་ཡ་ཡོད་པ་ཅིག་ངས་ཞུ་ཐུབ་ཀྱི་རེད་བསམ་གྱི་འདུག་ལགས་སེ། ལགས་སེ། ཨ་ནི་ད་རིང་ང་ཚོའི་དཔལ་འབྱོར་བཀའ་བློན་མཆོག་དང་གླེང་སློང་གི་ལས་རིམ་འདི་དེ་གྲུབ་པ་ཡིན། ཨ་ནི་བཀའ་བློན་མཆོག་ང་ཚོའི་ལས་རིམ་ནང་ཕེབས་པར་ཐུགས་རྗེ་གནང་ཞུ་ཡིན། ལགས་སོ། ཐུགས་རྗེ་ཆེ།